From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་བྱི་ལོའི་བོད་ཟླ་2པའི་ཚེས་8དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་25ཉིན་ང་ཚོའི་གོང་འཕྲོས་ལས་རིམ་འདི་རྒྱལ་ནག་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། རྒྱ་ནག་གི་དཔལ་འབྱོར་སྡེ་ཚན་ཁག་ཕྱི་ཕྱོགས་སུ་སྒོ་དབྱེ་སྔར་བས་རྒྱ་ཆེ་བྱེད་རྒྱུ་རྒྱ་ནག་གཞུང་གིས་བརྗོད་ཡོད་པ། རྒྱ་གར་གཞུང་གིས་རྒྱ་ནག་དང་འབྲེལ་བའི་བརྒྱུད་རིམ་ཁག་བཟང་དུ་གཏོང་དགོས་མིན་ཐད་བསམ་བློ་འཕར་མ་ཞིག་གཏོང་གི་ཡོད་པ། རྒྱལ་ཁབ་འདྲ་མིན་གྱི་བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མིའི་ཚོགས་ཆེན་ཐེངས་7པ་ཕྱིར་འགྱངས་གནང་ཡོད་པ། རྒྱ་གར་གྱིས་སོ་སོའི་ས་མཚམས་སུ་སྲུང་སྐྱོབ་བྱ་ར་གྲ་སྒྲིག་ཨང་གསར་བྱེད་བཞིན་ཡོད་པ། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་དོན་གཅོད་ཀྱི་ལས་རིམ་བཅས་གསར་འགྱུར་རྗེས་སུ་སྙན་སྒྲོན་ཞུ་རྒྱུ་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀ་རྒྱལ་ཡོངས་དང་འཛམ་གླིང་གི་ས་ཕྱོགས་མང་པོའི་ནང་ལ་སློབ་ཕྲུག་ན་གཞོན་ཚོའི་སྣེ་ཁྲིད་ཀྱི་འོག་ལ། ང་ཚོའི་ཚེ་སྲོག་གི་དོན་དུ་གོམ་བགྲོད་ཞེས་པའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་རྒྱ་ཆེ་ཞིག་གི་ནང་ལ་མི་མང་ཁྲི་ཕྲག་མང་པོ་མཉམ་ཞུགས་བྱས་ཏེ། མེ་མདའི་རྐྱེན་གྱིས་མིའི་ཚེ་སྲོག་ལ་གནོད་འཚེའི་ཉེན་ཁ་དེ་དག་དྲན་སྐུལ་བྱས་ཡོད་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་སློབ་ཕྲུག་ན་གཞོན་གཙོས་པའི་ཕ་མ་ནང་མི་ཚོ་སོགས། མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཡོད་པ་དང་། དེ་དག་གི་ཁྲོད་དུ་སློབ་ཕྲུག་བུ་མོ་ཨེ་མ་གོན་ཛ་ལེས་ནི། ཉེ་ཆར་ཕྱི་ཟླ་2པའི་ཚེས་14ཉིན་མོ་མི་ཞིག་གིས་མེ་མདའ་བརྒྱབ་སྟེ། སློབ་ཕྲུག་ལོ་ཆུང་དང་དགེ་རྒན་མི་གྲངས་17དམར་གསོད་བཏང་བའི་དོན་རྐྱེན་དེ་བྱུང་ས་སྟེ། ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཕོ་ལོ་རི་ཌའི་ཕཱར་ཀ་ལེན་གྲོང་རྡལ་གྱི་མར་ཇོ་རི་སི་ཊོན་མན་ཌོག་ལཱས་སློབ་གྲྭ་དེའི་སློབ་ཕྲུག་ཞིག་ཡིན་པ་རེད། ཨེ་མ་གོན་ཛ་ལེས་གཙོས་པའི་སློབ་ཕྲུག་འདི། སློབ་གྲྭ་དེའི་སློབ་ཕྲུག་ཚོས་ད་རེས་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་ང་ཚོའི་ཚེ་སྲོག་གི་དོན་དུ་གོམ་བགྲོད་ལས་འགུལ་ཞེས་འདི་གོ་སྒྲིག་གནང་ཡོད་པ་རེད། ཨེ་མ་གོན་ཛ་ལེས་ཀྱིས་མི་མང་འདུ་འཛོམས་ཆེན་པོ་འདིའི་ཐོག་ལ་གཏམ་བཤད་དེས་མི་མང་པོར་མེ་མདའི་ཉེན་ཁ་དང་ཕྲུ་གུ་བྱིས་པའི་ཚེ་སྲོག་རྩ་ཆེན་ཡིན་པར་ངོས་འཛིན་བྱེད་དགོས་པའི་ཐད་ལ་སེམས་འགུལ་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། ཁ་སང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གཙོས་པའི་རྒྱལ་ཡོངས་མངའ་སྡེ་50ཐམ་པ་ཡོངས་དང་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཉིན་གཅིག་དུས་གཅིག་ཏུ་ང་ཚོའི་ཚེ་སྲོག་གི་དོན་དུ་གོམ་བགྲོད་ལས་འགུལ་དེ་འདྲ་མཚུངས་ཤིག་ཁག་800ལྷག་ཙམ་ཞིག་གོ་སྒྲིག་བྱས་ཡོད་པ་རེད། ཉེ་ཆར་ཕ་ལོ་རི་ཌ་མངའ་སྡེའི་ཕཱར་ཀ་ལེན་སློབ་གྲྭ་འདིའི་ནང་ལ་མི་གསོད་ཀྱི་གནས་ཚུལ་ཚབས་ཆེན་བྱུང་བའི་རྐྱེན་གྱིས། ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་སློབ་ཕྲུག་ན་གཞོན་གྱི་མི་རབས་གསར་པ་ཚོའི་ཁྲོད་དུ་མེ་མདའི་གནོད་འཚེར་ཁོང་ཁྲོ་དང་། ཆབ་སྲིད་རྒྱལ་ཁབ་ཀྱི་སྲིད་དོན་གྱི་ནང་ལ་ལས་འགུལ་སྤེལ་རྒྱུའི་ཤུགས་རྐྱེན་ཡང་ཧ་ཅང་ཆེན་པོ་ཞིག་བྱུང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་མི་མང་སྤྱི་འབངས་མི་སེར་ཚོས་མེ་མདའ་བདག་གཉེར་བྱེད་རྒྱུ་དེ་ནི་རྩ་ཁྲིམས་ཀྱི་ཐོབ་ཐང་ཞིག་ལ་ངོས་འཛིན་བྱས་པ་དང་། དེ་བཞིན་ཨ་མི་རི་ཀའི་མེ་མདའི་བཟོ་ཚོང་སྒྲིག་འཛུགས་དེས་སྲིད་དོན་གྱི་སྒྲིག་འཛུགས་ཀྱི་ནང་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་པ་སོགས་ལ་བརྟེན་ནས། རྒྱལ་ཡོངས་ཀྱི་ནང་ལ་མི་སྡེབ་གསོད་ཀྱི་གནས་ཚུལ་ཚབས་ཆེན་དེ་དག་བྱུང་བའི་སྐབས་སུ་ཡང་བརྡ་ལན་བྱེད་པའི་སྐབས་ལ། མེ་མདའི་བདག་དབང་གི་ཁྲིམས་གཞི་དེ་ལ་བསྒྱུར་བཅོས་གཏོང་རྒྱུར་འགོག་རྐྱེན་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་རེད། ཉེ་ཆར་ཨེ་པི་གསར་ཁང་དང་ནོར་ཝེ་སྤྱི་ཚོགས་ལས་དོན་ཉམས་ཞིབ་ཁང་གིས་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་གྲུབ་འབྲས་ཁག་ལ་གཞིགས་ན། དེང་སྐབས་མང་ཚོགས་ཀྱི་ཁྲོད་དུ་ཡང་གནས་ཚུལ་འདིའི་ཐད་ལ་བསམ་ཚུལ་འགྱུར་བ་འགྲོ་བཞིན་པ་རེད། འོན་ཀྱང་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་འདིར་གཞིགས་ན། ཨ་མི་རི་ཀའི་མི་མང་བརྒྱ་ཆ་50ལྷག་ཙམ་ཞིག་གིས་ཨ་མི་རི་ཀའི་སྲིད་དོན་པ་ཚོས་མེ་མདའ་བདག་ཉར་གྱི་ཁྲིམས་གཞི་འདི་ལ་བསྒྱུར་བཅོས་གཏོང་རྒྱུར་དོན་ཕན་གྱི་བྱ་ཐབས་ཅིག་ལག་ལེན་བསྟར་བའི་རེ་བ་བྱེད་ཀྱི་མེད་པ་རེད། ར་ཤི་ཡ་དང་སི་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། སི་རི་ཡའི་ཤར་ཕྱོགས་ས་ཁུལ་དབང་འཛིན་བྱེད་མཁན་གྱེན་ལོག་པའི་ཚོགས་པ་གཅིག་གིས་ཁོངས་གཏོགས་མི་གྲངས་སྟོང་ཕྲག་7ཐེ་བའི་ཁྱོན་བསྡོམས་མི་གྲངས་ཆིག་འབུམ་ལྔ་སྟོང་ལྷག་ཙམ་ཞིག་ཤར་ཕྱོགས་གའུ་ད་གི་ས་ཁུལ་ཁག་ནས་ཉེན་གཡོལ་ཕྱིར་ཐོན་བྱས་ཡོད་པ་རེད། སི་རི་ཡའི་གྱེན་ལོག་པའི་ཚོགས་པ་ཧྥ་ལག་ཨལ་ར་ཧ་མན་ཟེར་བ་དེ་དང་ར་ཤི་ཡ། དེ་བཞིན་སི་རི་ཡའི་གཞུང་དང་མཉམ་དུ་གྲོས་མཐུན་ཞིག་བཞག་པའི་རྗེས་ལ། འཐབ་འཛིང་པ་དམག་མི་དང་ཁོང་ཚོའི་ནང་མི་སོགས་མི་མང་སྟོང་ཕྲག་མང་པོ་ཞིག་འགྲུལ་འཁོར་ཁག་གི་ནང་ལ་ས་ཁུལ་དེ་ནས་ཕྱིར་ཐོན་བྱེད་བཞིན་པ་རེད། སི་རི་ཡའི་ནང་འཁྲུག་དམག་འཐབ་འདིའི་ནང་ལ་གྱེན་ལོག་པའི་ཚོགས་པ་ཆེ་ཤོས་ཨང་རིམ་གཉིས་པ་དེ་ཧྥ་ལག་ཨལ་ར་ཧ་མན་ཟེར་བ་དེས་ཁ་སང་གཟའ་སྤེན་པའི་ཉིན་མོ་ཁོང་ཚོའི་དབང་འཛིན་འོག་ཡོད་པའི་ས་ཁུལ་ཨར་བིན་དང་ཛ་མལ་ཁ་དང་ཨེན་ཐར་མ། ཇོ་བར་ཐེ་བའི་ཤར་ཕྱོགས་གའུ་ཏའི་ནང་ལ་ཁོང་ཚོའི་དབང་འཛིན་གྱི་ས་ཁུལ་དེ་དག་སི་རི་ཡའི་གཞུང་ལ་རྩིས་སྤྲོད་དགོས་སྐུལ་ཞུས་པའི་ཚབ་ལ། ཁོང་ཚོ་ཨེ་ཏི་ལིབ་ཞིང་ཆེན་གྱི་ནང་ལ་བདེ་འཇགས་འགྲུལ་བཞུད་བྱེད་བཅུག་རྒྱུའི་གྲོས་མཐུན་དེ་བཞག་པའི་ཉི་མ་གཅིག་གི་རྗེས་སུ། གྱེན་ལོག་པའི་ཚོགས་པ་དེ་དང་དེའི་ཁོངས་གཏོགས་མི་མང་རྣམས་ཤར་ཕྱོགས་གའུ་ཏའི་ས་ཁུལ་དེ་ནས་ཉེན་གཡོལ་ཕྱིར་འདོན་བྱེད་ཀྱི་ཡོད་པ་དང་། གྱེན་ལོག་པའི་ཚོགས་པ་དེ་ཡིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ་ད་རེས། གྲོས་མཐུན་འདིའི་འོག་ལ་ལོ་མང་རིང་ལ་བཙན་བཟུང་དང་འཐབ་འཁྲུག་ཟམ་མ་ཆད་པ་བྱུང་བའི་ས་ཁུལ་འདིའི་ནང་གི་ཞི་བའི་མི་སེར་དེ་དག་ལ་ཤིན་ཏུ་ཛ་དྲག་དགོས་མཁོ་ཆེ་བའི་སྨན་དང་བཟའ་བཅའ་སོགས་དང་རྒྱལ་སྤྱིའི་རོགས་རམ་སྐྱོབ་གསོ་དེ་དག་མཁོ་སྤྲོད་བྱེད་རྒྱུར་མཐུན་རྐྱེན་བསྐྲུན་ཐུབ་ཡོད་པ་རེད། དེའི་བར་ན་ད་རེས་ཀྱི་གྲོས་མཐུན་འདིའི་འོག་ལ་ར་ཤི་ཡའི་དཔུང་དམག་གིས་ཨར་བིན་དང་ཛ་མལ་ཁ། ཨེན་ཐར་མ་དང་ཇོ་བར་དང་ཤར་ཕྱོགས་གའུ་ཏའི་གི་ས་ཁུལ་དེ་དག་རྩིས་ལེན་བྱས་པའི་སྐབས་འདིར། ཧྥ་ལག་ཨེ་ར་མན་གྱེན་ལོག་པའི་ཚོགས་པ་དེས་བརྗོད་དོན་བྱས་ན། ཁོང་ཚོས་སི་རི་ཡའི་གཞུང་དང་མཉམ་དུ་བཙོན་པ་མི་གྲངས་སྟོང་ཕྲག་གསུམ་ལྷག་ཙམ་ཞིག་ཕན་ཚུན་བརྗེ་ལེན་ཡང་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་ནས་VOA་ཨ་རི་རླུང་འཕྲིན་ཁང་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དར་སྤེལ་དང་སྲུང་སྐྱོབ་ཀྱི་ཐོག་ལ་དམིགས་བསལ་འབྲེལ་མཐུད་པས། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་སྲིད་གཞུང་ཁག་གིས་འཇིགས་སྐུལ་རིང་ལུགས་ཉེན་ཁར་ཁག་དཀྲི་བྱས་ཏེ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་སྤྱི་འབངས་མི་སེར་གྱི་ཐོབ་ཐང་ལས་འགུལ་བ་ཚོའི་ཐོག་ལ་དམ་དྲག་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། ཉེ་ཆར་གཟའ་ཕུར་བུའི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དར་སྤེལ་དང་སྲུང་སྐྱོབ་ཀྱི་དམིགས་བསལ་འབྲེལ་མཐུད་པ་ལྕམ་ཧྥེ་ནུ་ལ་ནི་ཨའོ་ལན་གྱིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་དུ་རྒྱལ་སྤྱིའི་འཐབ་ཇུས་དང་ཉམས་ཞིབ་བསྟི་གནས་ཁང་དུ་གསུང་བཤད་ཞིག་གནང་སྐབས། དེང་སྐབས་སྤྱི་འབངས་ཐོབ་ཐང་རྩོད་ལེན་པ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལས་འགུལ་བ་ཚོས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་གཞིའི་འོག་ལ་འགན་སྲུང་ཡོད་པའི་ཁྲིམས་མཐུན་གྱི་ལས་འགུལ་སྤེལ་བའི་སྐབས་སུ། སྲིད་གཞུང་ཁག་གིས་བདེ་སྲུང་གི་ཁྲིམས་གཞི་དང་གཞུང་གི་སྒྲིག་གཞིའི་བརྒྱུད་རིམ་འདྲ་མིན་གྱི་འོག་ལ་དམ་དྲག་བྱེད་བཞིན་པའི་གནས་སྟངས་འདིའི་ཐོག་ལ་བློ་ཕམ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། རྒྱལ་ཚོགས་ཀྱི་དམིགས་བསལ་འབྲེལ་མཐུད་པ་ལྕམ་ནི་ཨའོ་ལན་གྱིས། དེང་སྐབས་སྲིད་གཞུང་ཁག་གིས་རྒྱལ་ཁབ་ཀྱི་བདེ་སྲུང་ངམ་ལྟ་བ་སོགས་ལ་ཁག་དཀྲི་བྱས་ཏེ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་སྤྱི་འབངས་མི་སེར་གྱི་ཐོབ་ཐང་རྩོད་ལེན་པ་དང་། ཁྲིམས་རྩོད་པ་རྣམས་དོ་དམ་འཛིན་བཟུང་དང་སུན་གཙེར་མནར་གཅོད་དང་གསོད་པ་སོགས་ཀྱི་བྱ་སྤྱོད་འདི་དག་ལ་རྒྱལ་ཚོགས་ཀྱི་ངོས་ནས་ངོས་ལེན་བྱ་ཐབས་མེད་ཅེས་གསུངས་ཡོད་པ་རེད། ལྕམ་ནི་ཨའོ་ལན་གྱིས་སྲིད་གཞུང་ཁག་གིས་འཇིགས་སྐུལ་རིང་ལུགས་འགོག་རྒོལ་གྱི་བྱ་ཐབས་མང་པོ་ཞིག་གིས་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་ཆགས་ཡོད་པ་མ་ཟད། དམ་དྲག་གི་བྱ་ཐབས་འདི་དག་གིས་མཐར་ལྷུང་གི་ལྟ་བ་དང་སྲིད་དོན་གྱི་དྲག་ཟིང་སྐུལ་འདེད་བྱེད་པའི་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་གཟའ་པ་སངས་ཀྱི་ཉིན་མོ་ཧྥ་རན་སི་གི་ནང་ལ་མེ་མདའ་ཐོགས་པ་མི་ཞིག་གིས་མི་བཞི་བསད་པའི་དོན་རྐྱེན་འདི་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཏེ། སྲིད་འཛིན་ཊམ་གྱིས། ང་ཚོས་དྲག་སྤྱོད་ཀྱི་ཐོག་ནས་གཏོར་རྒོལ་བྱེད་མཁན་མི་དེ་དང་མི་དེ་རིགས་ལ་མཐུན་རྐྱེན་རྒྱབ་སྐྱོར་བྱེད་མཁན་རིགས་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད། སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོ་རོན་ཁྱེད་རང་ལ་ང་ཚོས་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་ཧྥ་རན་སི་ཡུལ་གྱི་ནང་སྲིད་བློན་ཆེན་སྐུ་ཞབས་ཇེ་རད་ཁོ་ལོམ་གྱིས། ལྷོ་ནུབ་གྲོང་རྡལ་ཊིར་པིས་ཀྱི་ནང་ལ་མེ་མདའ་ཐོགས་པའི་མི་ཞིག་གིས་ཚོང་ཁང་ཞིག་གི་ནང་ལ་མི་རྣམས་བཙན་བཟུང་བྱས་པའི་སྐབས་དེ་ལ། མི་དེ་ལ་མེ་མདའ་བརྒྱབ་མཁན་བདེ་འཇགས་ཉེན་རྟོག་པ་དེ་ཉིད་ཀྱང་རྨས་སྐྱོན་བྱུང་བའི་རྗེས་སུ་འདས་གྲོངས་ཕྱིན་སོང་ཞེས་གསུངས་ནས། གཟའ་སྤེན་པའི་ཉིན་མོ་འཕྲུལ་རིག་དྲ་རྒྱའི་ཐོག་ལ་ཁོང་གིས། བདེ་འཇགས་ཉེན་རྟོག་པ་ཨར་ནོལ་བལ་ཐེར་མེ་འདས་གྲོངས་ཕྱིན་སོང་། ཁོང་གིས་རྒྱལ་ཁབ་ཀྱི་དོན་དུ་སྐུ་སྲོག་བློས་གཏོང་གནང་ཡོད་པས། ཧྥ་རན་སི་རྒྱལ་ཁབ་ཀྱིས་ཁོང་གི་དཔའ་མཛངས་སྙིང་སྟོབས་དེ་ནམ་ཡང་བརྗེད་ཐབས་མེད་ཅེས་གསུངས་ཡོད་པ་རེད། གཟའ་པ་སངས་ཀྱི་ཉིན་མོ་མེ་མདའ་ཐོགས་པ་མི་དེས་ཚོང་ཁང་འདིའི་ནང་ལ་མེ་མདའ་བརྒྱབ་སྟེ་མི་གསུམ་བསད་ཡོད་པ་རེད། ཨི་སི་ལམ་རྒྱལ་ཁམས་ཀྱི་ཁྱབ་བསྒྲགས་ལས་ཁང་ཨ་མག་ཟེར་བ་དེས་ཧྥ་རན་སི་གི་ལྷོ་ཤར་གྲོང་རྡལ་ཊིར་པིས་ཀྱི་ནང་ལ་གཏོར་རྒོལ་བྱེད་མཁན་མི་དེ་ཨི་སི་ལམ་རྒྱལ་ཁམས་ཀྱི་དམག་མི་ཞིག་ཡིན་ཅེས་འགན་ཁག་ངོས་ལེན་བྱས་ཡོད་པ་རེད། ཧྥ་རན་སི་ཡུལ་འདིའི་ནང་ལ་ཕྱི་ལོ་2015་ལོ་ལ་འཇིགས་སྐུལ་བའི་གཏོར་རྒོལ་གྱི་ནང་ལ་མི་200་ལྷག་ཙམ་ཞིག་སྲོག་སྐྱོན་གྱི་དོན་རྐྱེན་དེ་བྱུང་བ་ནས་བཟུང་། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བས་ཡུལ་འདིའི་ནང་ལ་གཏོར་རྒོལ་རིམ་པ་ཞིག་བྱས་པའི་རྐྱེན་གྱིས་རྒྱལ་ཡོངས་དོགས་ཟོན་སྦིར་སངས་ཀྱི་གནས་སྟངས་ཤིག་འོག་ལ་གནས་མུས་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གི་དཔལ་འབྱོར་སྡེ་ཚན་ཁག་ཕྱི་ཕྱོགས་སུ་སྒོ་དབྱེ་སྔར་བས་རྒྱ་ཆེ་བྱ་རྒྱུ་ཡིན་ལུགས་རྒྱ་ནག་གི་དབུས་དངུལ་ཁང་གི་སྤྱི་ཁྱབ་ཀྱིས་བརྗོད་ཡོད་པ། རྒྱ་གར་གཞུང་གིས་རྒྱ་ནག་དང་འབྲེལ་བའི་བརྒྱུད་རིམ་ཁག་བཟང་དུ་གཏོང་དགོས་ཀྱི་ཐད་བསམ་བློ་འཕར་མ་ཞིག་གཏོང་གི་ཡོད་པ། རྒྱལ་ཁབ་འདྲ་མིན་གྱི་བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མིའི་ཚོགས་ཆེན་ཐེངས་བདུན་པ་ཕྱིར་འགྱངས་གནང་ཡོད་པ། རྒྱ་གར་གྱིས་སོ་སོའི་ས་མཚམས་སྲུང་སྐྱོབ་བྱ་རྒྱུར་གྲ་སྒྲིག་ཨང་གསར་བྱེད་བཞིན་ཡོད་པ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མདུན་ལྕོག་གི་ལས་རིམ་བཅས་གསར་འགྱུར་རྗེས་སུ་རིམ་བཞིན་སྙན་སྒྲོན་ཞུས་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་རྒྱ་ནག་གི་དབུས་དངུལ་ཁང་གི་སྤྱི་ཁྱབ་ཀྱིས། རྒྱ་ནག་གི་དཔལ་འབྱོར་སྡེ་ཚན་ཁག་ཕྱི་ཕྱོགས་སུ་སྒོ་དབྱེ་སྔར་བས་རྒྱ་ཆེ་བྱེད་པ་དང་དུས་མཚུངས། སྒྲིག་གཞི་དང་ལྟ་སྐུལ་བརྒྱུད་པའི་ཐོག་ནས། དཔལ་འབྱོར་གྱི་ཉེན་ཚབས་སྔོན་འགོག་བྱ་རྒྱུ་རེད་ཅེས་བརྗོད་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་ཡིན། ཡི་ཀང་བདུན་ཕྲག་སྔོན་མ་རྒྱ་ནག་གི་དབུས་དངུལ་ཁང་གི་སྤྱི་ཁྱབ་གསར་པར་བསྐོ་གཞག་བྱུང་བ་ནས་བཟུང་གི་མང་ཚོགས་ཐོག་གི་གཏམ་བཤད་ཐོག་མ་དེ་སྤེལ་ནས། དེ་རིང་པེ་ཅིན་ནང་རྒྱ་ནག་གི་ཡར་རྒྱས་གླེང་སྟེགས་ཞེས་པའི་ཚོགས་འདུར་ཡི་ཡིས་གཏམ་བཤད་བྱེད་སྐབས། རྒྱ་ནག་གི་དཔལ་འབྱོར་སྡེ་ཚན་ཁག་སྒོ་དབྱེ་བྱ་རྒྱུ་དེ་ཡར་རྒྱས་སྣེ་ཁྲིད་བྱུང་བའི་མུར། རྗེས་ལུས་ཀྱི་གནས་སྟངས་མེད་པར་གཏོང་རྒྱུ་རེད། ལོ་རྒྱུས་ཀྱིས་ང་ཚོར་ག་རེ་ར་སྤྲོད་བྱས་ཡོད་རེད་ཅེ་ན། སྒོ་དབྱེ་གང་དུ་མང་བ་ཡོད་པ་དེར། འགྲན་རྩོད་ཀྱང་དེ་ལྟར་མང་བ་དང་། སྒོ་དབྱེ་ཉུང་སར་འགྲན་རྩོད་ཉུང་བ་དང་། དཔལ་འབྱོར་གྱི་ཉེན་ཚབས་མང་པོ་ཞིག་ཡོང་གི་ཡོད་པ་དེ་ནི་ང་ཚོའི་མཐོང་ཆོས་སུ་ཡོད་རེད་ཅེས་ནན་བརྗོད་བྱས་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་དཔལ་འབྱོར་བསྒྱུར་བཅོས་སྔར་བས་གཏིང་ཟབ་བཏང་ནས། ཕྱི་རྒྱལ་གྱི་ཚོང་དོན་མ་དངུལ་འཛུགས་འཇོག་བྱེད་མཁན་ཁག་ལ་རྒྱ་ནག་གི་དཔལ་འབྱོར་ཁྲོམ་ར་ཁག་སྒོ་དབྱེ་སྔར་བས་རྒྱ་ཆེ་བྱ་རྒྱུའི་ཁས་ལེན། དམར་ཤོག་ཚོགས་པའི་ཚོགས་ཆེན་སྐབས་ཐེངས་གཉིས་ཙམ་བྱས་ཡོད་པ་རེད། སྔ་ལོ་སྤྱི་ཟླ་11གི་ནང་རྒྱ་ནག་གཞུང་གིས་ཁས་ལེན་ག་རེ་བྱས་ཡོད་ཅེ་ན། རྒྱ་ནག་ནང་ཚོང་ལས་གཉེར་མཁན་གྱི་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཁག་གིས་རྒྱ་ནག་གི་བཟོ་ཚོང་ཁང་ཁག་དང་ཟུང་འབྲེལ་གྱིས་ཚོང་ལས་གཉེར་བའི་ནང་། ཕྱི་རྒྱལ་གྱི་བཟོ་ཚོང་ཁང་གིས་ཚོང་ལས་བདག་དབང་བྱེད་པའི་ཚད་གཞི་ཡོད་པ་དེ་དག་རིང་མིན་ལོ་འགའ་ཤས་ཀྱི་རྗེས་མེད་པ་བཟོ་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། ཡིན་ན་ཡང་ཚོང་ལས་བདག་དབང་གི་ཚད་གཞི་ཉུང་འཕྲི་བྱ་རྒྱུ་དེས་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཁག་གི་ཚོང་ལས་གཉེར་ཕྱོགས་ལ་ལྟ་སྐུལ་མེད་པ་ཞིག་ཏུ་འགྱུར་རྒྱུ་ཡིན་པར་ཁྱབ་ཀྱི་མེད་ཅིང་། དེ་ཡང་རྒྱ་ནག་གི་དབུས་དངུལ་ཁང་གི་སྤྱི་ཁྱབ་ཡི་ཀང་གིས་རྒྱ་ནག་གི་དཔལ་འབྱོར་སྡེ་ཚན་ཁག་སྒོ་དབྱེ་བྱ་རྒྱུ་དེ་ནི་སྒྲིག་གཞི་ཁག་མེད་པ་ཞིག་ཏུ་འགྱུར་རྒྱུ་མིན་པར་ཁྱབ་ཀྱི་ཡོད་མ་རེད། རྒྱལ་ནང་དུ་དཔལ་འབྱོར་གྱི་ཉེན་ཚབས་མི་ཡོང་བ་བྱ་རྒྱུར། དཔལ་འབྱོར་ཚན་པ་ཁག་སྒོ་དབྱེ་བྱེད་པ་དང་དུས་མཚུངས། ལྟ་སྐུལ་གྱི་སྒྲིག་གཞི་ཁག་ཀྱང་ལག་བསྟར་གཅིག་མཚུངས་བྱ་རྒྱུ་རེད། རྒྱ་ནག་གི་དཔལ་འབྱོར་སྡེ་ཚན་ཁག་སྒོ་དབྱེ་བྱ་རྒྱུ་དེ་ནི། རྒྱ་ནག་གི་ཕྱི་རྒྱལ་དངུལ་སྤྱིའི་ལམ་ལུགས་ལ་བསྒྱུར་བཅོས་ཀྱི་ལས་དོན་ཐོག་ནས་ལག་བསྟར་བྱ་རྒྱུ་ཡིན་པ་དང་། ཡང་རྒྱ་ནག་གི་དབུས་དངུལ་ཁང་གི་སྤྱི་ཁྱབ་ཡི་ཀང་ཡིས། དཔལ་འབྱོར་ཁྲོམ་ར་སྒོ་དབྱེ་བྱེད་པ་དང་དུས་མཚུངས། རྒྱ་ནག་གི་མ་རྐང་ཁྲོམ་ར་ཡང་སྒོ་དབྱེ་རྒྱ་ཆེ་བྱས་ནས། རྒྱ་མིའི་དངུལ་ལོར་མི་དམངས་ཤོག་སྒོར་དངུལ་ཁང་མང་པོ་བརྒྱུད་མ་དགོས་པར། རྒྱལ་སྤྱིའི་ཁྲོམ་རའི་ནང་ཐད་ཀར་འགྲོ་རྒྱུ་ཡོད་པ་ཞིག་ཏུ་བསྐྲུན་རྒྱུ་དང་། དེ་ནི་རྒྱ་ནག་གི་ཚོང་ལས་པ་རྣམས་ཀྱི་ངོས་ནས་བརྗོད་ན། རྒྱལ་སྤྱིའི་ཁྲོམ་རའི་ནང་དངུལ་གཏོང་ལེན་མྱུར་པོ་དང་ནུས་པ་ལྡན་པའི་ཐོག་ནས་བྱ་ཐུབ་རྒྱུ་རེད་ཅེས་ནན་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་གཞུང་གིས་ཁྱིམ་མཚེས་ཡུལ་གྲུ་རྒྱ་ནག་དང་མཉམ་དུ་འབྲེལ་བའི་བརྒྱུད་རིམ་ཁག་བཟང་དུ་གཏོང་དགོས་ཀྱི་ཐད་བསམ་ཤེས་འཕར་མ་ཞིག་བྱེད་ཀྱི་ཡོད་པ་དང་། བརྒྱུད་རིམ་དེའི་ཐོག་ནས་རྒྱ་དཀར་ནག་གཉིས་དབར་རྒྱུན་ལྡན་འགྲན་རྩོད་ཡོད་པ་ཁག་གཞི་བཞག་གི་ཐོག་ཕྱོགས་གཉིས་དབར་མི་མཐུན་པའི་རྐྱེན་རྩ་ཁག་ལ་ཨུ་ཚུགས་བརྒྱབ་ནས་མ་བསྡད་པར། དེ་ལས་ཐུན་མོང་གི་དམིགས་ཡུལ་དང་ཁེ་ཕན་ཡོད་པའི་བྱ་གཞག་ཁག་གི་ཐོག་མཉམ་མཐུན་ལས་འཆར་སྤེལ་བ་ཡིན་ན། དོན་འབྲས་བཟང་བ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་གར་གཞུང་གིས་རྒྱ་ནག་མཉམ་དུ་བསྟུན་མཁས་ཀྱི་ཐབས་ལམ་དེའི་ནང་རང་གི་ལངས་ཕྱོགས་བརྟན་པོར་འཛིན་ནས། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་འཆར་དེའི་ནང་མཉམ་ཞུགས་བྱ་རྩིས་མེད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཐོན་པའི་གནས་ཚུལ་ཁག་ཅིག་ཚེ་བརྟན་ཆོས་ལགས་ཕབ་སྒྱུར་སྙན་ཞུ་གནང་གི་རེད། དེང་སྐབས་འཛམ་གླིང་ནང་བཟོ་ལས་ཡར་རྒྱས་དང་འཕྲུལ་རིག་ལག་རྩལ་གྱིས་གཙོས་པའི་དཔལ་འབྱོར་སོགས་གང་ཅིའི་ཐད་ཡར་རྒྱས་ཤུགས་ཆེ་འགྲོ་ཡུལ་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གཉིས་དབར་འདས་པའི་ལོ་དེའི་ནང་ཕྱོགས་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་ཐོག་དཀའ་ཚེགས་ཆེན་པོ་ཞིག་བྱུང་ཡོད་པར་ངོས་འཛིན་བྱས་ཏེ། ད་ཆ་རྒྱ་གར་གཞུང་གིས་ཁྱིམ་མཚེས་ཡུལ་གྲུ་རྒྱ་ནག་དང་མཉམ་དུ་དཔལ་འབྱོར་དང་བཟོ་ལས་ཡར་རྒྱས་སོགས་རྒྱུན་ལྡན་འགྲན་རྩོད་ཡོད་པ་ཁག་གཞི་བཞག་ཐོག་ཁྱིམ་མཚེས་ཡུལ་གྲུ་གཉིས་དབར་འཆམ་མཐུན་ངང་གནས་ཐུབ་རྒྱུར་བསྐྱར་དུ་བསམ་གཞིག་ཞིག་བྱེད་ཀྱི་ཡོད་པ་རེད། དེ་ཡང་ཐབས་ཇུས་དེ་ཐོག་ནས་རྒྱ་གར་གཞུང་གིས་རྒྱ་ནག་དང་མཉམ་དུ་མི་མཐུན་པའི་གནས་སྟངས་ཁག་ལ་ཨུ་ཚུགས་ཐད་ཀར་མ་བྱས་པར། དེ་ལས་མཐུན་པའི་ཆ་རྐྱེན་ཁག་གི་ཐོག་བསམ་གཞིག་བྱས་ཏེ། ཕྱོགས་གཉིས་ཀར་ཁེ་ཕན་ཡོད་པའི་བྱ་གཞག་ཁག་གི་ཐོག་འབད་བརྩོན་བྱས་ནས། ཁྱིམ་མཚེས་ཡུལ་གྲུ་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་དེ་ཇེ་བཟང་དུ་གཏོང་རྒྱུའི་དམིགས་ཡུལ་ཞིག་འཛིན་གྱི་ཡོད་པ་རེད། འོན་ཀྱང་གོང་ཞུས་ལས་འཆར་དེ་ཐོག་ནས་རྒྱ་ནག་གཞུང་གིས་ཨེ་ཤ་ཡ་དང་ཡུ་རོབ་མངའ་ཁུལ་དུ་རྒྱུད་གཅིག་ལམ་གཅིག་ཟེར་བའི་ཚོང་འབྲེལ་འགྲོ་ལམ་ཞིག་འཛུགས་རྒྱུའི་འཆར་གཞི་ཡོད་པ་དེ་ནང་རྒྱ་གར་གཞུང་གིས་རང་གི་དེ་སྔའི་འཆར་གཞི་ཁག་གཞིར་བཟུང་ཐོག་འགྱུར་བ་གཏོང་རྒྱུའི་འཆར་གཞི་མེད་པ་རེད། དེ་ཡང་རྒྱ་གར་གཞུང་གི་འབྲེལ་ཡོད་དཔོན་རིགས་མིང་འདོན་གནང་འདོད་མེད་པ་ཞིག་གིས་གསུངས་གསལ་བྱས་ན། རྒྱ་གར་གཞུང་གིས་ རྒྱ་ནག་དང་མཉམ་དུ་མཐུན་པའི་ཆ་རྐྱེན་དང་གྲོགས་དན་དུ་འགྱུར་རྒྱུའི་བྱ་གཞག་ཁག་གི་ནང་མཉམ་ཞུགས་བྱ་རྩིས་ཡོད་འདུག་ན་ཡང་། རྒྱ་གར་གཞུང་གིས་རང་གི་ཁེ་ཕན་གཙོ་བཟུང་ཐོག་དེ་སྔའི་ལངས་ཕྱོགས་ཁག་བརྟན་པོར་བཟུང་སྟེ། རྒྱ་ནག་གཞུང་གིས་ཨ་སྒོར་ཐེར་འབུམ་མང་པོ་འགྲོ་གྲོན་བཏང་ནས། རྒྱུད་གཅིག་ལམ་གཅིག་ཟེར་བའི་ལས་འཆར་ཞིག་སྤེལ་གྱི་ཡོད་པ་དེ་ནང་རྒྱ་གར་གཞུང་གིས་མིང་རྟགས་བཀོད་རྩིས་མེད་པའི་སྐོར་ལ་གསལ་སྟོན་གནང་ཡོད་པ་རེད། རྒྱ་གར་གཞུང་གིས་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་དེ་མཐུན་པའི་རྐྱེན་དང་ཕྱོགས་གཉིས་ཀར་ཁེ་ཕན་ཡོད་པའི་ལས་འཆར་ཁག་མཐུན་སྒྲིལ་ཐོག་ནས་སྤེལ་རྒྱུའི་འབད་བརྩོན་བྱ་རྒྱུ་ལས། མི་མཐུན་པའི་གནས་སྟངས་ཁག་ལ་ཁ་ནས་སྡོད་རྩིས་མེད་ཅེས་གསུངས་པ་དང་སྦྲགས། ལྷག་པར་དུ། ན་ནིང་རྒྱ་ནག་གཞུང་གིས་དགག་པ་ཤུགས་ཆེ་བརྒྱབ་ཡོད་པར་ལྟོས་མེད་ཐོག་བོད་མིའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ཤར་ཕྱོགས་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ནང་ཆིབས་བསྒྱུར་བསྐྱངས་ཡོད་པ་དེ་དང་། རྒྱ་གར་བྱང་ཕྱོགས་དང་འབྲུག་གི་ས་མཚམས་འབྲོག་ལམ་ས་ཁུལ་དུ་ཉིན་གྲངས་73་རིང་རྒྱ་དཀར་ནག་གཉིས་ཀྱི་དཔུང་དམག་དབར་གདོང་ཐུག་བྱ་དགོས་བྱུང་ཡོད་པ་དེ་དང་། མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་གར་རྡུལ་ཕྲན་ནུས་ཤུགས་མཁོ་འདོན་བྱེད་མཁན་གྲས་སུ་འཛུལ་རྒྱུའི་ལས་གཞི་དེར་རྒྱ་ནག་གཞུང་གིས་དོ་ཕོག་བཏང་བ་དེ་དང་། དེ་བཞིན་ཇཱིཤ་ཨི་མོ་ཧམ་མད་ཟེར་བའི་འཇིགས་སྐུལ་རིང་ལུགས་པའི་འགོ་གཙོ་ཞིག་རྒྱ་གར་གཞུང་གིས་ཐོ་གཞུང་ནག་པོའི་ནང་འཇུག་རྒྱུའི་ལས་འཆར་དེར་རྒྱ་ནག་གཞུང་གིས་ཁྲུ་སློག་བཏང་ཡོད་པ་སོགས། རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་ལ་ཕན་ཚུན་ཡིད་ཆེས་དཀའ་བའི་གནས་སྟངས་མང་པོ་ཞིག་བྱུང་ཡོད་པ་རེད། ད་ལོའི་འགོ་སྟོད་དུ་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཝི་ཇེ་གོག་ལེ་ཞུ་བ་དེ་རྒྱ་ནག་ལ་རྒྱལ་དོན་འཚམས་གཟིགས་ལ་ཕེབས་ཡོད་འདུག་པ་དང་། དེའི་རྗེས་རྒྱ་གར་གཞུང་གིས་རྒྱ་ནག་གཞུང་གི་འཚོ་བ་སྐྱིད་པོ་བྱེད་ཡུལ་ཁག་ལ་བསམ་ཤེས་བྱེད་ཀྱི་ཡོད་པའི་རྣམ་པ་ཞིག་བཏོན་པའི་ཐོག་ནས། ད་ལོ་རྒྱ་གར་ནང་ཡོད་བཙན་བྱོལ་བོད་མི་ཚོ་དང་བོད་དོན་རྒྱབ་སྐྱོར་བ་ཚོས། ྋགོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་མི་ལོ་60་ཐམ་པ་འཁོར་གྱི་ཡོད་པའི་དུས་དྲན་སྲུང་བརྩི་ཞུ་རྩིས་ཡོད་པ་དེ་ཚོའི་ནང་རྒྱ་གར་གཞུང་གི་གནད་ཡོད་དཔོན་རིགས་ཁག་མཉམ་ཞུགས་མི་ཆོག་པའི་དམ་དྲག་བཀག་འགོག་ཡང་བྱས་ཡོད་པ་རེད། ད་ལན་ཉེ་ཆར་འདི་ཟླའི་ཚེས་22་ཉིན་རྒྱ་དཀར་ནག་གཉིས་ཀྱི་དཔོན་རིགས་དབར་ས་མཚམས་དང་འབྲེལ་ཡོད་གྲོས་མོལ་སྤེལ་བའི་སྐབས་སུ་ཡང་ས་མཚམས་ས་ཁུལ་ཁག་གི་ནང་ཞི་བདེ་བརྟན་ལྷིང་དགོས་གལ་ཆེ་བའི་སྐོར་ལ་ཡང་བཀའ་མོལ་བྱུང་ཡོད་པ་རེད། དེའི་ཁར་རིང་མིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་མཆོག་དང་ཕྱི་སྲིད་དང་བདེ་སྲུང་བློན་ཆེན་ཁག་སྤྱི་ཟླ་4་པའི་ནང་རྒྱ་ནག་ལ་ཕེབས་གྲབས་ཡོད་པར་བརྟེན། རྒྱ་གར་གཞུང་གིས་དེང་སྐབས་རྒྱ་ནག་ལ་ཕོག་ཐུག་མི་འགྲོ་བའི་འབད་བརྩོན་ཤུགས་ཆེ་བྱས་པ་དང་ཆབས་ཅིག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དམིགས་ཡུལ་ཆེན་པོའི་ཐོག་ནས་ཨེ་ཤི་ཡ་དང་ཡོ་རོབ་ཡུལ་གྲུ་མང་པོ་བརྒྱུད་ནས་རྒྱ་ནག་གི་ཚོང་འབྲེལ་འགྲོ་ལམ་ཞིག་འཛུགས་རྒྱུའི་གཞི་རྒྱ་ཆེ་བའི་ལས་འཆར་དེའི་ནང་། རྒྱ་གར་གཞུང་གིས་དེ་སྔའི་ལངས་ཕྱོགས་ཁག་བརྟན་པོར་བཟུང་ནས་རྒྱ་ནག་གཞུང་གིས་ལས་འཆར་འདིའི་ནང་མཉམ་ཞུགས་བྱ་རྒྱུའི་འཆར་གཞི་མེད་པའི་སྐོར་གསལ་སྟོན་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱལ་ཁབ་འདྲ་མིན་གྱི་བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མིའི་ཚོགས་ཆེན་ཐེངས་བདུན་པ་དེ་རྒྱ་གར་རྒྱལ་ས་ལྡི་ལིའི་ནང་འཚོགས་རྒྱུ་ཡིན་ན་ཡང་། རེ་ཞིག་ཕྱིར་འགྱངས་གནང་ཡོད་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སུ་བཀའ་མོལ་ཞུས་པ་ཞིག་གསན་གྱི་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལམ་ད་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་བཏོན་པ་གཞི་རྩའི་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བའི་ཨ་ནི་གྲོས་ཚོགས་འཐུས་མིའི་གི་ཨ་ནི་ཚོགས་ཆེན་འདི་ཨ་ནི་ཕྱིར་འགྱངས་ཐེབས་པ་རེད་ཟེར་འདུག་བཀོད་བཞག་ཕྱིར་འགྱངས་འགྲོ་དགོས་ཀྱི་དགོས་པ་རྒྱུ་མཚན་ག་བ་རེད་ཟེར་བ་ཡིན་ན། ད་འདི་རྩ་བའི་ང་ཚོས་ག་ཚོད་རེད་ཅིག་གསར་འགྱུར་བརྒྱུད་ལམ་དེ་ཚོ་ནང་ལ་ཡ་ཐོན་ཡོད་ས་རེད་བ། ང་ཚོས་ད་དེ་འདྲའི་གསལ་བསྒྲགས་ཆེ་དྲགས་ཕོ་དྲགས་གལ་ཆེ་ཡོད་མ་རེད། ལགས། འདི་ང་ཚོ་རྨང་གཞི་བཏིང་ཡས་དེ་སྤྱི་བཏང་ད་སྤྱི་ཟླ་11་འདི་བ་ནས་བང་སྒྲིག་བྱས། སྤྱི་ཟླ་4་པའི་ནང་ད་དེ་འདྲའི་འདྲ་བོ་ཅིག་ད་ནམ་རྒྱུན་རྒྱལ་ཁབ་སྣ་ཚོགས་ནང་ཚུགས་པ་རེད། ད་ལོ་དེ་ཚུགས་ན་བྱས་བྱས་ད་ང་ཚོ་སྤྱི་ཡོངས་ཀྱི་བཀའ་མོལ་རེ་ཅིག་བང་ཅིག་བསྒྲིགས་པ་རེད། ཨ་ནི་བང་བསྒྲིགས་པའི་རྗེས་ལ་ཡ་ད་བར་ལམ་རྒྱ་གར་གཞུང་གིས་ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཕ་གིར་ལྡི་ལི་ལ་ཡ་འདི་བྱས་ཏེ་ས་གཞན་དག་ལ་གནས་སྤོས་བྱེད་དགོས་ཟེར་འགྲོ་དེ་དེ་འདྲའི་བཀའ་མོལ་བྱུང་བའི་གི་ཨ་ནི་མཉམ་དུ་ལ་ཡ་ཨ་ནི་ང་ཚོས་དེ་ཡས་ད་རྩ་བའི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་བྱེད་དགོས་རེད་དེ། ཨ་ནི་མཉམ་དུ་རྒྱལ་སྤྱིའི་གི་ཨ་ནི་ད་ལྟ་ང་ཚོས་རང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་ཟེར་ཆོག་རེད། ཁོ་རང་ཚོ་གཉིས་གཙོ་བོ་བྱས་བྱས་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ད་དེ་མཉམ་དུ་བྱས་བྱས་གོ་སྒྲིག་ཞུ་ཡས་ནམ་རྒྱུན་གནང་གི་ཡོད་རེད། ད་དེ་གནང་རྗེས་བང་ཞིག་བསྒྲིགས་ཡོད་རེད། ཡིན་ནའི་ང་ཚོས་དེ་རྒྱ་གྲགས་བོད་གྲགས་གལ་ཆེན་ཡོད་མ་རེད། ད་ཡིན་པས་ནས་སྟབས་མ་ལེགས་པ་གཅིག་ལ་ཨ་ནི་ཕར་འགྱངས་ཕྱིན་པ་དང་དེ་གས་དེ་ཁོ་གནས་ཚུལ་ནང་ལ་ཡ་ཐོན་ཤག་ད་དོན་དག་ཡང་ཉིད་ལ་ཡ་དེ་དེའི་རྐྱེན་འདྲ་བོ་འདི་ད་གང་ལྟར་རྒྱ་གར་ལ་ཐུགས་རྗེ་ཆེ་ཟེར་འདྲ་བོ་དང་ཨ་ནི་རྒྱལ་སྤྱི་ལ་ཡ་ད་གང་ལྟར་ཅིག་ཐུགས་རྗེ་ཆེ་ཟེར་གི་བཀའ་ཤག་གི་ལས་རིམ་བང་སྒྲིག་ཡ་དེའི་གི་རྒྱ་གར་གཞུང་ལ་ཡ་ད་གང་ལྟར་རྒྱ་མིའི་གཞུང་གི་གནོན་ཤུགས་རང་ མ་གཏོགས་གཞན་ད་འདི་འགྲོ་ས་གང་ཡོད་མ་རེད་བ། ལགས། དེ་འདྲ་ཡིན་ཙང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་རྐྱེན་འདྲ་བོ་ཅིག་མེད་འགྲོ། འདིའི་མཉམ་དུ་ང་ཚོ་ཚོགས་འདུའི་ད་ད་ལྟ་ང་རང་ཚོ་གསུངས་བསྡད་ཡ་གི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་ཟེར་དེ། ད་ཕར་ཕར་འགྱངས་འདྲ་བོ་ཅིག་མ་བྱེད་རང་བྱེད་འདྲ་བོ་ཞིག་གནས་སྐབས་ཨ་ནི་དེ་ཅིག་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དང་ཅིག་ཨ་ནི་འདི་འདྲའི་གནས་བབ་བལྟས་བྱས་ད་ང་ཚོ་ཐད་ཀར་རང་ད་མི་ཚེ་འདི་འདྲ་གས་ལབ་ཡོད་མ་རེད། ད་དེ་འདྲ་ཅིག་བྱས་ན་ཞེས་གསུངས་གནང་ཤག་ཨ་ནི་ཞོར་ལ་ང་ཚོ་འདི་ཡས་ད་ཕར་འགྱངས་འདྲ་བོ་ཅིག་མ་བྱེད་རང་བྱེད་འདྲ་བོ་ཞིག་ང་ཚོ་ཨུ་ཚུགས་བརྒྱབ་ནས་ཅིག་བྱེད་ག་འགྲོ་བ་བྱས་པས་ན་བང་འདི་ད་བརྒྱ་ཆ་80ལྷག་བང་འགྲིག་ཚར་བ་རེད། ཡིན་ན་ཡང་སྐབས་མཚམས་ལ་དོ་ཕོག་སྤྲད་ན་དཔེ་སྲིད་ཀྱི་རེད་པ། དེ་ཡིན་དུས་ད་ཡང་སྐབས་མཚམས་ལ་དོ་ཕོག་མ་སྤྲད་སྔོན་ལ་ང་རང་ཚོ་གི་ཁོ་ཕར་འགྱངས་བྱས་བཞག་པས་ན། འདི་ཡག་གི་རེད་བསམ་བྱས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ད་ལྟ་གོ་སྒྲིག་བྱེད་མཁན་ཁོ་རང་ཚོ་གི་ལམ་སྟོན་དང་ཨ་ནི་མཉམ་དུ་ལ་ཡ་ད་དེ་འདྲའི་ཐོག་ནས་ང་ཚོ་དེ་ཕར་འགྱངས་བྱེད་ཡས་ཀྱི་ད་དེ་དོན་གཅོད་ཁང་ལ་ཡང་ཕྱག་བྲིས་ཕུལ་བ་རེད་མ་གཏོགས་གཞན་དག་ང་ཚོ་ག་བ་ལས་དེ་འདྲས་ཅིག་ཡོད་ཅེས་ནས་གསལ་བསྒྲགས་ཡང་བྱས་ཡོད་མ་རེད་ལ། དེ་འདྲས་ཡོད་པ་དེ་གི་ད་ལྟ་ང་ཚོའི་གསལ་བསྒྲགས་གང་བརྒྱུད་ལམ་གང་ཡང་ནང་ལ་བྱས་ཡོད་མ་རེད། ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་དེའི་གནས་ཚུལ་དེ་མཉམ་དུ་ཞོར་ལ་ཡ་རྒྱ་གར་གྱི་བརྒྱུད་ལམ་ཁག་དེ་ཚོ་ནང་ཐོན་དུ་ཡོད་ས་རེད། ང་རེ་ད་དངོས་སུ་མཇལ་མ་སོང་ད། ཡིན་ནའི་ད་འདི་མཇལ་བ་འདི་གཞན་དག་ཚོ་གིས་དེ་འདྲ་གསུང་མཁན་བྱུང་། ད་ལྟ་ཧིན་དུ་ཟེར་ཚགས་པར་ད་འདི་ནི་རྦད་དེ་རྒྱ་མི་གི་རྦད་རྒྱབ་སྐྱོར་རང་བྱེད་བསྡད་མཁན་གྱི་ཚགས་པར་རེད་བ། ལགས་རེད་ལགས་རེད། ཨ་ནི་ད་ལྟ་ཨེན་རམ་ཟེར་ཅིག་ཕལ་ཆེར་འདི་སྔོན་མ་ནས་འདི་ཚགས་པར་ལས་ཀ་བྱེད་བསྡད་མཁན་ཡིན་གྱི་རེད། ད་ཁོ་རེད། ཁོ་དམར་པོ་རྒྱ་ནག་ལ་རྦད་རྒྱུག་ཁྱི་བཟོ་འདྲ་ཅིག་རེད་བ། བོད་པ་ལ་སྡུག་རུས་ངན་ཚུལ་བཤད་མཁན་ཅིག་རེད་བ། ལགས། ཕལ་ཆེར་ཁོའི་ཚགས་པར་འདི་ནང་དང་པོ་རང་ཐོན་བསྡད་ས་རེད། ད་འདི་ག་ནས་ཤོར་ཡིན་ན་ལབ་ཐུབ་ཀྱི་མི་འདུག་བྱས་ཙང་འདི་ཡིན་དུས་ད་ང་ཚོས་ག་ཚོད་རེད། དེ་འདྲའི་བྱས་འདིའི་ཚགས་པར་གཞན་དག་ནང་ཕལ་ཆེར་ཐོན་ཤག་ཟེར་བྱས་གོ་ཐོས་བྱུང་ཞེས་ཞུ་ཡ་ཡིན། ད་རྒྱུ་རྐྱེན་དང་རྐྱེན་འདྲ་བོ་འདི་ད་དེ་ལས་སྤྲོས་པའི་གི་གས་ང་ཚོས་ད་ལབ་ཡས་གས་ཞུ་ཡས་གས་ལས་ལྷག་ཡོད་མ་རེད་ལགས། ལགས་འོང་། ད་སྤྱིར་བཏང་ལགས་འོང་ད་ལྟའི་གི་ཚོགས་ཆེན་འདི་ཐེངས་ག་ཚོད་ཆགས་ཀྱི་ཡོད་རེད། རྩ་བའི་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་པོ་འདི་རྒྱ་གར་ནང་ཚོགས་གནང་བ་རེད། ཨ་ནི་རྒྱ་གར་ནང་ལ། 1994ལ་ཚོགས་གནང་བ་རེད། ལགས་འོང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་སྣེ་ཁྲིད་པ་རེད། སྐབས་དེའི་དུས་ཀྱི་ཇོརྗ་ཕེར་ནན་ཌིས་དང་། ཨ་ནི་ད་ལྟ་སྤྱི་ཚོགས་རིང་ལུགས་ལྟ་གྲུབ་ཀྱི་མོན་སིང་། ད་ལྟ་ཁོང་ག་ཚོད་ཞིང་གཤེགས་པ་ཁོང་དང་། ཨ་ནི་ཨ་ཊལ་བྷི་ཧ་རི་ཝཱཇ་པ་ཡི་མཆོག་དང་། སྐབས་དེའི་དུས་ཀྱི་ད་ཀོང་རེས་དང་སྲིད་དོན་ཚོགས་པ་སྣ་ཚོགས་ཀྱིས་བྱས་རྗེས་སྣེ་ཁྲིད་བྱས་གོ་སྒྲིག་བྱས་པ་རེད། ཨ་ནི་དེའི་རྗེས་ལ་ད་ཅིག་ཚོགས་འདུ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་ང་ཚོ་ད་ཡུ་རོབ་དང་ཨ་ནི་ཁེ་ན་ཌ་དང་ཨ་ནི་ཨ་རི་དང་དེ་བ་ལ་ཡ་ཚོགས་ཡོད་རེད། དང་པོ་འདི་རྒྱ་གར། གཉིས་པ་འདི་ལི་ཐོ་ནི་ཡ། གསུམ་པ་འདི་ཨ་རི། བཞི་པ་འདི་ཨེ་ཌིན་བྷག་སི་ཀོཊ་ལེན། ལྔ་པ་འདི་རོམ། དྲུག་པ་འདི་ཁེ་ན་ཌ་ཚུགས་གནང་བ་རེད། འདི་གོ་སྒྲིག་འདི་ཡང་རྒྱལ་ཁབ་སོ་སོའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གིས་སྣེ་ཁྲིད་བྱས་ཆ་ཚང་ཁོ་རང་ཚོས་གནང་གི་ཡོད་རེད། ད་རིང་འདི་བདུན་པ་ཆགས་ཀྱི་ཡོད་རེད། ད་བདུན་པ་འདི་ང་ཚོ་ལོ་གསུམ་གསུམ་ནང་ཚོགས་དགོས་ཀྱི་ཡོད་རེད། ཡིན་ནའི་ད་བར་ལམ་ཁོ་ཅིག་རྒྱལ་ཁབ་ཚོས་ཀྱི་འོས་བསྡུ་དང་སྣ་ཚོགས་མང་པོ་ཅིག་འཁེལ་བྱས་ང་ཚོ་ཅིག་ག་ཚོད་རེད། ད་ད་ལོ་ཚུགས་པའི་དེ་བང་དེ་ཅིག་བསྒྲིགས་པ་རེད། ཨ་ནི་གཞི་རྩའི་ད་ང་ཚོ་ཚོགས་འདུ་འདིའི་ནང་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་སློབ་གསུང་གི་དུས་ཚོད་འདི་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་འདྲའི་དང་དེ་གས་བྱས་བང་ཅིག་ང་ཚོ་ད་ཁོ་ཆ་ཚང་ཅིག་སྐུ་མགྲོན་ནས་བཅས་པ་ཆ་ཚང་བང་ཞིག་བསྒྲིགས་ཚར་བ་རེད། འདི་འདྲ་ཡིན་དུས་ཨ་ནི་ད་ཡིན་ནའི་ཁོ་བདུན་པ་འདི་ད་གནས་སྐབས་ཕར་འགྱངས་བྱེད་དགོས་བཟོ་འདྲ་ཅིག་བྱུང་བ་རེད། རྩ་བའི་ད་ཁོ་ལགས་ལགས། ད་སྔ་མཇུག་མ་གཏོགས་ད་ཁོ་ཚོགས་དགོས་ཀྱི་ཡོད་རེད་པ་ལགས། ལགས་རེད། ད་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་གྲོས་ཚོགས་འཐུས་མི་ཨ་ནི་རྒྱལ་ཁབ་ཁག་ག་ཚོད་ཙམ་ཡོད་ཡིན་ན། ད་རྩ་བའི་ང་ཚོའི་འདས་པའི་རྒྱལ་ཁབ་སྣ་ཚོགས་སྣ་ཚོགས་བྱུང་ཡོད་རེད། ག་ཟེར་ན་རྒྱལ་ཁབ་སོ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 འི་ནང་ལ་གྲོས་ཚོགས་ཚོགས་འདུ་འཁེལ་མ་འཁེལ་དང་མང་པོ་ཞིག་སྟབས་བསྟུན་དགོས་རེད་པ་ང་ཚོ། ལགས་རེད། ཨ་ནི་གཞི་རྩའི་གི་ད་ལྟ་སྐུ་ཚབ་དོན་གཅོད་ཁག་སོ་སོའི་གི་ཁྱབ་ཁོངས་འོག་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་མར་རྒྱལ་ཁབ་བེད་ཆ་བགོས་བྱས་ཡོད་རེད། ད་དེའི་ནང་ནས་ཚོགས་འདུ་སྣ་ཚོགས་ནང་ལ་ཡ་30དང་སྐབས་རེ་ག་ཚོད་རེད་ཅིག་28དང་འདི་འདྲའི་སྣ་ཚོགས་བྱུང་ཡོད་རེད། ད་ད་རིང་ཆ་བཞག་པ་ན་ང་ཚོས་བང་སྒྲིག་ཡ་འདྲ་བོ་འདི་སྐུ་ཚབ་དོན་གཅོད་སོ་སོའི་ཁྱབ་ཁོངས་ནང་ལ་ཡ་ཡོངས་རྫོགས་ད་ང་ཚོས་གདན་འདྲེན་ཞུ་ཐུབ་ཡ་མི་འདུག་དེ་ཡིན་ནའི་ང་ཚོས་དམིགས་བསལ་ཅིག་ཟིན་བྱས་ཨ་ནི་སྐུ་ཚབ་དོན་གཅོད་ཚོ་སོ་སོ་ལ་ཡ་རྒྱལ་ཁབ་ཕལ་ཆེར་75ཙམ་ཅིག་གི་ཨ་ནི་མིང་གཞུང་དེ་ཕར་བཏང་གནང་ཡོད་རེད། དེ་ལ་དཔག་པའི་ད་བང་ཞིག་བསྒྲིགས་བྱས་ག་ལ་གང་འཚམ་ཅིག་ཐུགས་གཏན་འཁེལ་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་ད་ལྟ་གནས་སྟངས་འདི་འདྲས་ཆགས་པ་ཡིན་ཙང་ལབ་ཐུབ་ཡ་ཁག་པོ་ཅིག་རེད་མ་གཏོགས། དེ་སྔའི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ལས་དེ་རིང་མང་ང་ཨ་ནི་ཚོགས་ཆེན་ནང་ལ་མང་ང་ཡོང་ཡ་མཉམ་ཞུགས་གནང་ཡ་དེའི་རང་བཞིན་གྱི་ཕལ་ཆེར་ཆགས་བསྡད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད། ག་རེ་ཟེར་ལབ་ན་སྤྱི་ཟླ་2པ་དེ་བའི་ནང་ནས་རྒྱལ་ཁབ་20མ་ཟིན་ཙམ་གྱི་ཅིག་ཐུགས་གཏན་འཁེལ་བསྡད་ཡོད། ཨ་ནི་དེ་ནས་ད་དུང་སྤྱི་ཟླ་3པ་ལྷག་བསྡད་ཡོད་རེད། གང་ཟག་དེ་བྱེད་དུས་སྤྱི་ཟླ་4པའི་ནང་ལ་ང་ཚོ་མཇུག་བསྡོམས་བསྡུས་པ་རེད། ཕལ་ཆེར་མང་པོ་རེ་ཅིག་ཡོང་ཡ་གི་ད་དོན་གཅོད་སོ་སོའི་སྐུ་ངལ་སྐྱོན་གྱི་ཡོད་རེད། འབྲེལ་བ་གནང་གི་ཡོད་རེད། ང་ཚོ་ཚུར་འདི་འདྲ་འདི་འདྲ་ངལ་སོང་ཞེས་བྱས་གསུངས་གནང་ཡོད་རེད། ལགས་སོ། ལགས་སོ། དེ་འདྲ་བྱུང་ཡོད་རེད། ད་ཨེ་ཤི་ཡ་རེད། ཅིག་ག་ཚོད་རེད། ཡུ་རོབ་རེད། རྒྱལ་ཁབ་ད་སྣ་ཚོགས་དེ་ཨ་རི་གི་ཁྱབ་ཁོངས་རེད། ག་བ་ག་ས་ནས་ད་ཡོང་གི་ཡོད་རེད་བ། དེ་འདྲ་རེད། ཅིག་ཚོད་དཔག་འདྲ་བོ་ཅིག་འདས་པའི་ནང་ལ་མང་པོ་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ཡང་གྲོས་ཚོགས་འཐུས་མི་ཁ་ཤས་ཁག་ དཔེ་ཛ་དྲག་ཞེ་པོ་ཅིག་བྱས་ཡང་ཕེབས་མ་ཐུབ་མཁན་ཚོ་གིས་ཡང་སོ་སོའི་གི་ངེས་པར་དུ་ད་སྐུ་ཚབ་བཏང་གནང་པ་འདི་འདྲས་བྱུང་ཡོད་རེད། འདས་པའི་ནང་ལ་ཡ། དེ་འདྲས་ཡིན་ཙང་སྣ་ཚོགས་བཟོ་རེ་བྱོས་རེད། ད་གཞི་རྩའི་ང་ཚོའི་ཚོགས་འདུ་འདིའི་ནང་ལ་ད་འདས་པའི་གྲོས་ཚོགས་འཐུས་མི་དང་ཨ་ནི་སྐུ་ཚབ་དང་ད་ནང་བཞིན་གྱི་ཅིག་ཡར་མར་བྱས་ནས་ད་ང་ཚོ་སྐུ་ཚབ་དོན་གཅོད་ཁག་དང་དེ་སྤྱི་འཐུས་རྣམ་པ་ཚོ་དང་བོད་མིའི་སྒྲིག་འཛུགས་བཅས་ཀྱང་བསྡོམས་ནས་ཚོགས་ཆེན་འདིའི་ནང་འདས་པའི་ནང་ལ་ནས་150་དང་160་དེ་འདྲ་ཅིག་ལྷན་ཚོགས་ཡོང་གི་ཡོད་རེད། ད་ང་ཚོ་འདི་གའི་བོད་མི་འདི་གའི་འདི་མང་ཆེ་ད་མཉམ་ཞུགས་ལས་གཙོ་བོ་འདི་ང་ཚོ་མཐུན་འགྱུར་དང་གོ་སྒྲིག་བྱེད་མཁན་ནང་ཆགས་བསྡད་ཡོད་རེད་བ་ལགས། ལགས་སོ། བྱས་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་འདིར་ང་ཚོའི་ལས་རིམ་ནང་བཀའ་མོལ་ལྷུག་པོ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན་ལགས། ལགས་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་གྱི་སྲུང་སྐྱོབ་བློན་ཆེན་གྱིས་དེ་རིང་རྒྱ་གར་གྱི་བྱང་ཕྱོགས་གྲོང་ཁྱེར་ཌེ་ར་ཌུན་ནང་གསར་འགོད་པ་ཚོར་གསུང་མོལ་ཞིག་གནང་བའི་སྐབས། འབྲོག་ལམ་གྱི་ཐོག་གནས་ཚུལ་གང་འདྲ་ཞིག་བྱུང་རུང་། རྒྱ་གར་གྱིས་དེར་གདོང་ལེན་བྱས་ཏེ། སོ་སོའི་ས་མཚམས་བདག་བཟུང་བྱ་རྒྱུར་གྲ་སྒྲིག་ཨང་གསར་ཡོད་ལུགས་གསུངས་ཡོད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་ཕུན་ཚོགས་ལགས་ཕྱོགས་སྒྲིག་དང་སྙན་ཞུ་གནང་གི་རེད། རྒྱ་གར་གྱི་སྲུང་སྐྱོབ་བློན་ཆེན་ལྕམ་ནིར་མ་ལ་སི་ཐ་རམ་གྱིས་དེ་རིང་གཟའ་ཉི་མའི་ཉིན་གསུང་ཡ་བྱས་པ་ཡིན་ན། རྒྱ་ནག་དང་མཉམ་དུ་འཁོན་འཛིན་ཡོང་ཉེན་ཆེ་བའི་ས་གནས་འབྲོག་ལམ་གྱི་ཐོག་ལ་གནས་ཚུལ་ག་འདྲ་ཞིག་བྱུང་རུང་རྒྱ་གར་གྱིས་དེར་གདོང་ལེན་བྱ་རྒྱུ་གྲ་སྒྲིག་ཨང་གསར་ཡོད་འདུག། ལྕམ་སི་ཐ་རམ་གྱིས་དེ་རིང་རྒྱ་གར་བྱང་ཕྱོགས་ཀྱི་གྲོང་ཁྱེར་ལྡེ་ར་ལྡུན་གྱི་ནང་ལ་གསར་འགོད་པ་ཚོར་གསུང་མོལ་གནང་བའི་སྐབས་ལ། འབྲོག་ལམ་གྱི་ཐོག་ལ་གནས་ཚུལ་ག་འདྲ་ཞིག་བྱུང་རུང་ང་ཚོས་དེར་གདོང་ལེན་བྱས་ཏེ་སོ་སོའི་ས་མཚམས་བདག་བཟུང་བྱ་རྒྱུར་གྲ་སྒྲིག་ཨང་གསར་ཡོད་པ་དང་། ང་ཚོས་སོ་སོའི་ས་མཚམས་བདག་བཟུང་ཚུལ་བཞིན་བྱེད་ཐུབ་རྒྱུར། དྲག་ཤུགས་ཀྱི་ཐོག་ནས་དམག་དོན་དང་འབྲེལ་བའི་ཆ་རྐྱེན་ཁག་དེང་དུས་དང་མཐུན་པ་ཞིག་བཟོ་གི་ཡོད་གསུངས་བཞག། ཁོང་གི་གསུང་མོལ་དེ་ནི་པེ་ཅིང་ནང་ལ་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཆེན་པོ་གསར་པ་སྐུ་ཞབས་གའུ་ཏམ་བམ་པ་ཝ་ལ་ཡིས་ཧོང་ཀོང་ནང་ལ་རྟེན་གཞི་བྱས་པའི་གསར་ཤོག་South China Morning Post གི་གསར་འགོད་པར་གཏམ་བཤད་གནང་པའི་སྐབས་ལ། ཁོང་གིས་རྒྱ་ནག་གིས་སྔ་ལོ་འབྲོག་ལམ་གྱི་གནད་དོན་ལ་འགྱུར་བ་གཏོང་ཐབས་བྱས་པ་དེས་དཀའ་རྙོག་དེ་འགོ་ཚུགས་ཡོད་རེད་ཅེས་གསུངས་པའི་ཉིན་གཅིག་གི་རྗེས་ལ་གནང་བ་ཞིག་ཡིན་པ་དང་། ངོ་མཚར་ཆེ་བ་ཞིག་ལ་གཞུང་ཚབ་སྐུ་ཞབས་བམ་པ་ཝ་ལི་ཡིས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་གཏང་རྒྱུ་སོགས་ཀྱི་ཆེད་དུ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་རིང་མིན་ཕྱི་ཟླ་6་པའི་ནང་ལ་རྒྱ་ནག་གི་གྲོང་ཁྱེར་ཅིང་ཏའོའི་ནང་ལ་འཚོགས་རྒྱུའི་ཨེ་ཤི་ཡའི་མཉམ་འབྲེལ་གྱི་མཐུན་ཚོགས་ཧྲང་ཧའེ་མཉམ་འབྲེལ་ལྷན་ཁང་གི་ལོ་རེའི་ཚོགས་ཆེན་གྱི་ནང་ལ་མཉམ་ཞུགས་གནང་གི་ཡོད་པའི་གསལ་བསྒྲགས་གནང་བཞག། ཉེ་དུས་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་སྤེལ་བའི་གནས་ཚུལ་ཞིག་གི་ནང་ལ། རྒྱ་ནག་གི་དམག་མིས་རྒྱ་གར་གྱི་ས་མཚམས་ཀྱི་དམག་མི་ཚོ་གཡོལ་ཐབས་བྱ་རྒྱུར། འབྲོག་ལམ་རྒྱ་རྒྱུད་ཀྱི་བོད་སའི་ཐོག་ལམ་ཁ་གསར་པ་ཞིག་བརྒྱབ་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། སྐུ་ཞབས་བམ་པེ་ཝ་ལི་ཡིས་རྒྱ་ནག་གིས་འབྲོག་ལམ་རྒྱ་རྒྱུད་ཀྱི་ད་ལྟའི་གནས་སྟངས་ལ་འགྱུར་བ་བཏང་ན་འགྲིག་གི་མེད་ལུགས་དང་། གལ་སྲིད་རྒྱ་ནག་གིས་འབྲོག་ལམ་རྒྱ་རྒྱུད་ཀྱི་གནས་སྟངས་ལ་འགྱུར་བ་གཏོང་ཐབས་བྱས་པ་ཡིན་ན། སྔ་ལོ་དང་འདྲ་བའི་འཐབ་རྩོད་ལངས་སྲིད་ཀྱི་རེད་ཅེས་རྒྱ་ནག་ལ་ཉེན་བརྡ་བཏང་གནང་བཞག། སྲིད་བློན་མོ་དི་མཆོག་རྒྱ་ནག་ལ་འཚམས་འདྲིར་ཕེབས་སྲིད་པའི་ཚོད་དཔག་མི་ཚོས་བྱས་ཡོད་རུང་། ཡིན་ན་ཡང་ཁོང་གིས་རྒྱ་ནག་ལ་ཕེབས་ཀྱི་ཡོད་པའི་གསལ་བསྒྲགས་དེ། སྔོན་ཚུད་ནས་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་གནང་བ་ད་རེས་ཐོག་མ་ཡིན་པ་རེད། གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་བཤད་པ་ལྟར་བྱས་པ་ཡིན་ན། རྒྱ་གར་གཞུང་དང་མངའ་སྡེའི་དཔོན་རིགས་ཚོས་བཙན་བྱོལ་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་ལྷན་འཛོམས་ནང་ལ་མཉམ་ཞུགས་གནང་བ་ཕྱིར་འཐེན་གནང་དགོས་པའི་བཀའ་ཁྱབ་གནང་སྟེ། རྒྱ་གར་གཞུང་གིས་རྒྱ་ནག་ལ་ངོ་བསྟོད་གནང་བཞིན་པའི་སྐབས་འདིར། པེ་ཅིང་ནང་ལ་བཅའ་བཞུགས་གནང་མཁན་རྒྱ་གར་གྱི་གཞུང་ཚབ་ཆེན་མོས་འབྲོག་ལམ་གྱི་ཐོག་ལ་རྒྱ་གར་གྱི་ལངས་ཕྱོགས་སྲིད་བྱུས་ཇི་ཡིན་བསྐྱར་ཟློས་གནང་བ་ཞིག་ཡིན་པ་དང་། གཏམ་བཤད་དེ་ཚིག་དོན་གྱི་ཆ་ནས་རྣོ་ངར་ཅན་ཞིག་ཡོད་པས། རྒྱ་གར་གཞུང་གིས་རང་ཉིད་ཀྱི་གསལ་བསྒྲགས་དེ་ཚོ་དྲག་ཤུགས་ཙམ་གྱི་ཆ་ནས་མིན་པར་ཆབ་སྲིད་ཀྱི་ཐོག་ནས་ཀྱང་བསྐྱར་ཟློས་གནང་བ་ཞིག་ཡིན་འདུག། གནས་ཚུལ་འབྱུང་ཁུངས་ཁག་ཅིག་གིས་རྒྱ་གར་གྱི་ཉིན་རེའི་གསར་ཤོག་Indian Express་ལ་བཤད་པ་ལྟར་བྱས་པ་ཡིན་ན། སྲིད་བློན་མོ་དི་མཆོག་པེ་ཅིང་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་རྒྱུའི་ཚེས་ཆ་དེ་ཚོ། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་སྐུ་ཞབས་བི་ཇེ་གོ་ཁ་ལེ་ཡིས་ཕྱི་ཟླ་2་པའི་ཚེས་23་གྱི་ཉིན་པེ་ཅིང་ལ་འཚམས་འདྲིར་ཕེབས་པའི་རྗེས་ལ་སྲིད་བློན་ལས་ཁང་གིས་གཏན་འབེབས་གནང་ཡོད་འདུག། སྐུ་ཞབས་གོ་ཁ་ལེ་པེ་ཅིང་ལ་ཕེབས་ཐོན་མ་གནང་གོང་དུ་བཙན་བྱོལ་སྒྲིག་འཛུགས་ཀྱིས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་ཞིག་བྱེད་ཀྱི་ཡོད་པ་དེའི་ནང་ལ། རྒྱ་གར་དབུས་གཞུང་དང་མངའ་སྡེའི་གཞུང་གི་དཔོན་རིགས་ཚོས་བཙན་བྱོལ་སྒྲིག་འཛུགས་ཀྱི་ལས་འགུལ་དེ་ཚོའི་ནང་ལ་མཉམ་ཞུགས་གནང་ན་འགྲིག་མིན་གྱི་སྐོར་ལ་རྒྱ་གར་གྱི་སྲིད་བློན་ལས་ཁུངས་ཀྱི་དྲུང་ཆེས་དམིགས་བསལ་བཀའ་ཁྱབ་ཞིག་གནང་དུ་བཅུག་གནང་ཡོད་རེད། རྒྱ་ནག་གི་ས་མཚམས་ཀྱི་དམག་མི་ཚོས་སྔ་ལོ་འབྲོག་ལམ་ཁུལ་དུ་ ལམ་ཁ་གསར་རྒྱག་བྱས་པ་འགོ་འཛུགས་བྱས་ཡོད་པ་དེར་རྒྱ་གར་གྱི་དམག་མིས་འགྲིག་མིན་གྱི་གཏམ་བཤད་བྱས་ཡོད་པའི་རྗེས་ལ་ཡུལ་གྲུ་གཉིས་ཀྱི་དམག་མི་ཚོའི་དབར་ཕྱི་ཟླ་6་པའི་ཚེས་18་ནས་ཕྱི་ཟླ་8་པའི་ཚེས་28་བར་ཉིན་73་གྱི་རིང་ལ་འཐབ་རྩོད་ཤུགས་ཆེ་བྱུང་ཡོད་པ་དང་། གསར་འགྱུར་བརྒྱུད་ལམ་ཁག་ཅིག་གིས། རྒྱ་ནག་གི་དམག་མིས་འབྲོག་ལམ་ཁུལ་དུ་དྲག་པོའི་སྟོབས་ཤུགས་ཤུགས་ཆེ་རུ་གཏང་རྒྱུར་དམིགས་པའི་འཛུགས་སྐྲུན་གྱི་ལས་འགུལ་བྱེད་ཀྱི་ཡོད་ལུགས་བཤད་ཡོད་ཀྱང་། པེ་ཅིང་ནང་ལ་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཆེན་མོ་སྐུ་ཞབས་བམ་པ་བྷ་ལེ་ཡིས་དྲང་བདེན་མིན་ལུགས་གསུངས་བཞག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤེ་ཡ་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། ཨབ་གྷ་ནི་སི་ཐན་གྱིས་ཨི་རན་དང་ས་མཚམས་ཉེ་འགྲམ་ནུབ་ཕྱོགས་གྲོང་ཁྱེར་ཧེ་རེད་ཀྱི་ནང་ལ་དེ་རིང་རེས་གཟའ་སྤེན་པའི་ཉིན་མོ་ཤི་ཡར་ཆོས་བརྒྱུད་ཀྱི་མཆོད་ཁང་ཞིག་ཏུ་རང་སྲོག་བློས་གཏོང་བ་མི་ཞིག་གིས་འབར་རྫས་ཀྱི་གཏོར་རྒོལ་བྱས་པའི་ནང་ལ་ཉུང་མཐར་ཡང་མི་གཅིག་སྲོག་སྐྱོན་དང་གཞན་མང་པོ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། ཞིང་ཆེན་གྱི་བདེ་འཇགས་ལས་ཁུངས་ཀྱི་མགྲིན་ཚབ་པ་ཨབ་དུལ་ཨ་ཧад་ཝ་ལི་ཛ་ད་གིས་འདི་ག་VOA ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་བྱས་ན། དེ་རིང་ཉིན་རྒྱབ་ཙམ་དུ་ཁ་ཆེའི་སྨོན་ལམ་གྱི་དུས་རིང་འདི་ལ་རང་སྲོག་བློས་གཏོང་བ་མི་གཉིས་ཀྱིས་ཁ་ཆེའི་མཆོད་ཁང་འདིའི་ཐོག་ལ་འབར་རྫས་ཀྱི་གཏོར་རྒོལ་འདི་བྱས་ཡོད་པ་རེད། མགྲིན་ཚབ་པ་ཨབ་དུལ་གྱིས་བརྗོད་དོན་བྱས་ན། བདེ་འཇགས་ཉེན་རྟོག་པས་རང་སྲོག་བློས་གཏོང་བ་མི་དེ་གཉིས་མཐོང་བའི་སྐབས་ལ་མི་གཅིག་ལ་མེ་མདའ་བརྒྱབ་སྟེ་བསད་པ་དང་། གཞན་དེས་དེའི་སྔོན་དུ་ལུས་ལ་ཐོགས་པའི་འབར་རྫས་དེ་འཐོར་གས་བཏང་ཐུབ་ཡོད་པ་རེད། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་པའི་ཁྱབ་བསྒྲགས་ལས་ཁང་ཨ་མག་ཟེར་བ་དེས་གཏོར་རྒོལ་འདི་ཁོང་ཚོས་བྱས་ཡོད་པའི་འགན་ཁག་ངོས་ལེན་གྱི་གསལ་བསྒྲགས་བྱས་ཡོད་པ་རེད། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་པའི་སྒྲིག་འཛུགས་དེ་ཡིས་ཨབ་གྷ་ནི་སི་ཐན་གྱི་ནང་ལ་ཁ་ཆེའི་ཤི་ཡར་ཆོས་བརྒྱུད་ཀྱི་གྲངས་ཉུང་མི་རིགས་ཚོར་དམིགས་འབེན་བྱས་ཏེ། ཁ་ཆེའི་མཆོད་ཁང་ཁག་དང་མི་མང་འདུ་འཛོམས་སོགས་ཀྱི་ཐོག་ལ་གཏོར་རྒོལ་འདི་དག་མུ་མཐུད་བྱེད་ཀྱི་ཡོད་པ་རེད། ཉེ་ཆར་རེས་གཟའ་ལྷག་པའི་ཉིན་མོ་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་གྱི་ནང་ལ་ཤི་ཡར་ཆོས་བརྒྱུད་ཀྱི་ཁ་ཆེའི་མཆོད་ཁང་ཞིག་ཏུ། ཨི་སི་ལམ་རྒྱལ་ཁམས་ཀྱི་རང་སྲོག་བློས་གཏོང་བ་མི་ཞིག་གིས་འབར་རྫས་ཀྱི་གཏོར་རྒོལ་བྱས་པའི་ནང་ལ། ཉུང་མཐར་ཡང་མི་33སྲོག་སྐྱོན་དང་གཞན་60ལྷག་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་བཞིན་ཡོད་པའི་ལས་རིམ་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གི་དཔལ་འབྱོར་སྡེ་ཚན་ཁག་ཕྱི་ཕྱོགས་སུ་སྒོ་དབྱེ་སྔར་བས་རྒྱ་ཆེ་བྱ་རྒྱུ་ཡིན་ལུགས། རྒྱ་ནག་གི་དབུས་དངུལ་ཁང་གི་སྤྱི་ཁྱབ་གསར་པས་བརྗོད་ཡོད་པ། རྒྱ་གར་གཞུང་གིས་རྒྱ་ནག་དང་འབྲེལ་བའི་བརྒྱུད་རིམ་ཁག་བཟང་དུ་གཏོང་དགོས་ཀྱི་ཐད་བསམ་བློ་འཕར་མ་ཞིག་གཏོང་གི་ཡོད་པ། རྒྱལ་ཁབ་འདྲ་མིན་གྱི་བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མིའི་ཚོགས་ཆེན་ཐེངས་བདུན་པ་ཕྱི་འགྱངས་གནང་ཡོད་པ། རྒྱ་གར་གྱིས་སོ་སོའི་ས་མཚམས་སྲུང་སྐྱོབ་བྱ་རྒྱུར་གྲ་སྒྲིག་ཨང་གསར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་བཅས་ཀྱི་སྐོར་སྙན་སྒྲོན་ཞུས་པ་ཡིན། གཤམ་ལ་ཀུན་བཟང་འཛིན་ལགས་གཙོ་སྐྱོང་གནང་བའི་བདུན་རེའི་བགྲོ་གླེང་ལྷན་ཚོགས་རིམ་གསན་གྱི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་བཙན་བྱོལ་ནང་གི་ལོ་ཆུང་བྱིས་པ་ཚོ་གསོ་སྐྱོང་དང་། སྐྱེད་སྲིང་བྱེད་སྟངས། དེ་ག་ནང་བཞིན་བྱིས་པ་ཚོ་ཆུང་དུས་ནས་དཔེ་དེབ་ཀློག་ཡས་ལ་དོ་སྣང་དང་དབྱིངས་སླེབས་ཐབས་སོགས་ལ་དམིགས་པའི་ལས་དོན་མང་པོ་ཅིག་སྤེལ་གནང་གི་ཡོད་རེད། ད་གཙོ་བོ་དེ་ལོ་ཆུང་བྱིས་པ་ཚོ་སློབ་གྲྭ་ལ་མ་འགྲོ་བའི་གོང་གི་དུས་ཚོད་དེ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་པ་སོང་ཙང་། བཙན་བྱོལ་ནང་གི་ཕ་མ་མང་པོ་ཅིག་ལ་ཅིག་གི་འདིའི་སྐབས་ཀྱི་དུས་ཚོད་སྐྱེས་ནས་སློབ་གྲྭ་མ་འགྲོ་བར་གྱི་དུས་ཚོད་སྐབས་སུ་ཕ་མ་ཚོ་གི་ངོས་ནས་ལོ་ཆུང་བྱིས་པ་ཚོ་གསོ་སྐྱོང་བྱེད་སྟངས་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་མེད། ཅིག་གང་ལྟར་སྐྱེད་སྲིང་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་མེད། འདི་འདྲའི་ཐོག་ལ་ཅིག་གི་སློབ་གསོ་ལམ་སྟོན་དང་ཨ་ནི་ཟབ་སྦྱོང་འདི་འདྲའི་མང་པོ་ཞིག་གནང་གི་ཡོད་ས་རེད། ད་དེ་རིང་གི་ལས་རིམ་འདིའི་ནང་ལ་འཇམ་དབྱངས་ཤེས་ཡོན་ཞབས་ཞུ་བསྟི་གནས་ཁང་གི་འགན་འཛིན་བུདྡྷ་སྐྱབས་ལགས་ལ། ཤེས་ཡོན་བསྟི་གནས་ཁང་གིས་བྱིས་པའི་ཤེས་ཡོན་གནས་ཚད་གོང་མཐོར་ཡོང་ཐབས་ལ་ཕྱག་ལས་ག་རེ་གནང་གི་ཡོད་པ་དང་། དེ་ག་ནང་བཞིན་བྱིས་པ་གསོ་སྐྱོང་བྱེད་ཐབས་ཀྱི་ཐབས་ལམ་གསར་བ་དེ་འདྲའི་ག་རེ་ར་ཅིག་ཡོད་མེད་དེ་འདྲའི་ཐད་ལ་བཀའ་མོལ་ཞུ་གི་ཡིན། བུདྡྷ་སྐྱབས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་དང་པོ་འདི་ཅིག་ངོ་སྤྲོད་གནང་དང་། ད་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་ཅིག་བཙན་བྱོལ་ནང་ལ་བྱིས་པའི་ཤེས་ཡོན་ཐད་ལ་རྣམ་པ་ཚོ་གིས་ད་ཕྱག་ལས་ག་རེ་ག་རེ་གནང་གི་ཡོད་རེད། ད་ལྟ་བར་དུ་ག་རེ་ར་ཅིག་གནང་ཐུབ་ཡོད་རེད་པས། ག་རེ་ག་རེ་གནང་གི་ཡོད་པས། ལགས། ང་ཚོས་འདི་ཀུན་བཟང་ལགས་བཀྲ་ཤིས་བདེ་ལེགས། ང་ཚོས་འདི་ཡིན་པ་འདི་ད་ལྟ་ང་ཚོའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ངོས་ནས་ད་རྩ་བའི་ཆ་ནས་ལོ་ཆུང་ད་དམིགས་ཡུལ་འདྲ་བོ་ཅིག་གཉིས་ཟིན་བྱས་ནས། གཅིག་དེ་ང་ཚོའི་ལོ་ཆུང་བྱིས་པ་སྐྱེད་སྲིང་བྱེད་ཡག་གི་ཐབས་ལམ་གྱི་སྒང་ལ་ད་སློབ་གསོ་ག་འདྲ་ཞིག་སྤྲད་དགོས་ཀྱི་ཡོད་མེད་འདིའི་སྒང་ལ་གཅིག་ཡིན། ཨ་ནི་གནད་དོན་གཉིས་པ་དེ་ང་ཚོའི་བོད་ཀྱི་བྱིས་པ་གི་རྩོམ་རིག་ཟེར་ཡ་དེ་ད་ལྟ་གི་ད་ཕྱི་རྒྱལ་ཁག་ལ་ཡིན་ན་དེ་ད་དར་ཁྱབ་ཆེན་པོ་ཞེ་དྲག་རེད་དེ། ང་ཚོའི་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་བྱིས་པ་སྐྱེད་སྲིང་བྱེད་ཡ་གི་བརྒྱུད་རིམ་གྱི་ནང་ལ་བྱིས་པ་གི་རྩོམ་རིག་ཟེར་ཡ་དེའི་སྒང་ལ་སྟོང་ཆ་ཆེན་པོ་ཅིག་ལྷག་ཡོད་པ་ཡིན་དུས། འདིའི་སྒང་ལ་ཅིག་དེ་གཉིས་སྒང་ལ་ཨ་ནི་ང་ཚོས་ཤུགས་སྣོན་ཡོང་ཡ་གི་སྒང་ནས་ཨ་ནི་དེ་དང་འབྲེལ་ཡོད་ཀྱི་ཨ་ནི་ལས་གཞི་ མང་པོ་ཅིག་གི་སྒང་ལ་ང་ཚོས་ད་གང་ཐུབ་ཐུབ་ཅིག་ཤུགས་སྣོན་རྒྱབ་ཀྱི་ཡོད་པའི་གནད་དོན་འདྲ་བོ་ཅིག་རེད། རེད། ད་འདི་བྱེད་དུས་བྱིས་པ་སྐྱེད་སྲིང་ཐད་ལ་རྣམ་པ་ཚོ་གིས་སྤྱིར་བཏང་བྱིས་པ་སྐྱེད་སྲིང་ཟེར་དུས་ཙམ་པ་རྣམ་པ་ཚོ་འགྲེལ་བཤད་ག་འདྲ་སྐྱོན་གྱི་ཡོད་པས། བྱིས་པ་སྐྱེད་སྲིང་བྱེད་ཐབས་ལ་དམིགས་པའི་ད་ཅིག་གི་ཐབས་ལམ་འདྲ་བོ་ག་རེ་ག་རེ་ལག་བསྟར་བྱེད་ཀྱི་ཡོད་པས། འདིའི་ཐད་ལ་ཕྱག་ལས་ག་རེ་གནང་གི་ཡོད་རེད། ལའོ། ད་འདི་སྒང་ལ་ང་ཚོས་འདི་རེད། འདི་ག་ལབ་དགོས་རེད། ལོ་ཆུང་བྱིས་པ་སྐྱེད་སྲིང་བྱེད་ཐབས་ཀྱི་སློབ་གསོ་ཟེར་ཡ་འདི་གནད་འགག་ཆེན་པོ་ཅིག་བརྩིས། འདི་བྱེད་དུས་ང་ཚོས་རིམ་པ་དང་པོ་དེ་ང་ཚོས་འདི་བརྩི་གི་ཡོད། ད་ང་ཚོས་ཕྱི་རྒྱལ་ཁབ་ཀྱི་མི་རིགས་ཀྱི་ནང་ཡིན་པ་ཡིན་ན་འདི་ཕ་མ་དེ་ཚོ་ལ་སྤུ་གུ་དང་པོ་སྐྱེ་བའི་སྐབས་སུ་ཕ་མ་དེ་གིས་སོ་སོའི་སྤུ་གུ་སྐྱེད་སྲིང་བྱེད་ཡ་གི་གནད་འགག་དེ་ཚོ་ག་རེ་ག་རེ་ཡིན་ལམ་སྟོན་བྱེད་ས་དེ་འདྲ་ལ་ཕར་འགྲོ་ནས་ལམ་སྟོན་ཞུ་ཡ་དང་། འདི་འདྲའི་སྒང་ལ་ཆེད་དུ་ལམ་སྟོན་བྱེད་ག་སྤྱི་ཚོགས་ཀྱི་ནང་ལ་ཡོད་བསྡད་པ་འདི་འདྲའི་མང་པོ་ཅིག་ཡོད་རེད། དེ་བོད་ཀྱི་སྤྱི་ཚོགས་ནང་ལ་ད་ལྟ་དེ་དུས་སུ་མེད་བསྡད་ཡོད་དུས་སྐབས་སུ་ཨ་ནི་ང་ཚོའི་ངོས་ནས་འདིའི་སྒང་ནས་ད་ལྟ་སྤུ་གུ་སྐྱེས་མ་ཐག་པའི་ཕ་མ་དེ་ཚོ་ད་སྤུ་གུ་སྐྱེས་ནས་ཟླ་བ་བཞི་ལྔ་འགྲོ་གི་ཡོད་པ་དང་། གང་ལྟར་སྤུ་གུ་སྐྱེས་ནས་ལོ་2་མ་འགོར་བར་གྱི་ཕ་མ་འདི་ཚོ་གི་རིགས་ལ་ཨ་ནི་ང་ཚོས་སྤུ་གུ་དེའི་འཚར་ལོངས་ཀྱི་བརྒྱུད་རིམ་དེ་ལོ་སྐྱེས་ནས་བྱས་ནས་ལོ་2་གི་བར་དུ། ལོ་3་གི་བར་དུ། ལོ་5་གི་བར་དུ། ལོ་7་གི་བར་དུ་ལ་ཨ་ནི་འཚར་ལོངས་བྱུང་སྟངས་ཀྱི་གནད་འགག་དེ་ཚོ་ག་འདྲ་ག་འདྲ་ཡོང་གི་ཡོད་རེད། དེ་ལ་དཔག་པའི་ཨ་ནི་ཕ་མ་གི་ངོས་ནས་ཤུགས་སྣོན་བརྒྱབ་ས་དེ་འཛམ་གླིང་གི་བྱིས་པ་སྐྱེད་སྲིང་བྱེད་ཡ་གི་སློབ་གསོ་གི་ཞིབ་འཇུག་སྨྲ་བ་དེ་ཚོ་གི་ཨ་ནི་སྡོམ་ཚིག་ཁོ་གནད་ལ་འཁེལ་བ་ག་རེ་ག་རེ་ཅིག་བཀོད་ཡོད་རེད། འདི་ལ་དཔག་པའི་ཨ་ནི་ང་ཚོའི་ངོས་ནས་ཡང་བྱེད་ཐུབ་ཡ་དང་བྱེད་ངེས་པར་དུ་དགོས་ཡ་དེ་ག་འདྲ་རེད། འདི་ངོ་སྤྲོད་ཅིག་གནང་གི་ཡོད་རེད། འདིའི་སྒང་ལ་ང་ཚོ་གི་དམིགས་བསལ་གྱི་བོད་ཀྱི་བྱིས་པའི་སྒམ་ཆུང་ཟེར་ཡ་གི་ལས་འཆར་ཅིག་ཡོད་རེད། ལས་འཆར་དེ་མཉམ་དུ་ང་ཚོ་གི་ཕ་མ་དེ་ཚོ་ལ་བྱིས་པ་གི་དེབ་དང་། འདི་གི་བྱིས་པ་གི་ལོ་ན་ལ་འཚམ་པའི་དེབ་དང་། ཨ་ནི་འདི་གི་རྩེད་མོ་རྩེ་ཡ། འདི་སྤུ་གུ་གི་ཡང་འཕྲོད་བསྟེན་ལ་མ་གནོད་པ་གི་རྩེད་མོ་རྩེ་ཡ་དང་། འདི་འདྲའི་གི་རྔན་པ་གི་འདི་འདྲའི་གི་སྒམ་ཆུང་ཅིག་དང་མཉམ་དུ་ཨ་ནི་ང་ཚོས་སྐར་མ་40། ཆུ་ཚོད་1་འདི་འདྲའི་ཅིག་ལ་འདི་འདྲའི་གི་སློབ་གསོ་དེ་འདུག་བྱས་ནས་མ་ལམ་སྟོན་གི་སློབ་གསོ་དེ་འདུག་བྱས་ནས་བྱེད་ཀྱི་ཡོད་རེད། ལམ་སྟོན་སློབ་གསོ་དེ་སུ་ལ་བྱེད་ཀྱི་ཡོད་རེད། ཕ་མ་དེ་ཚོ་ལ་བྱེད་ཀྱི་ཡོད་རེད། ཕ་མ་དེ་སྤུ་གུ་སྐྱེས་ནས་ད་ལོ་2་མ་འགོར་འཇོག་དགོས་དེ་ཕ་མ་ཅིག་ཡོད་རེད་བ། ད་ལྟའི་ཆ་ལ་ང་ཚོའི་ལས་གཞི་དེ་ད་ལོ་ང་ཚོས་འགོ་འཛུགས་བྱས་ནས་དེ་རྡ་རམ་ས་ལ་ནས་བྱས་ནས་ཕ་གི་སྦིར་ཅོན་ཏ་ར་ད་ལྟ་གི་སུ་ཇ་གི་གཡས་གཡོན་དང་རྡ་རམ་ས་ལ་གི་འདི་གཡས་གཡོན་ད་ནོར་བུ་གླིང་ཁ་ད་དེ་གི་ཁྱབ་ཁོངས་ང་ཚོ་གི་ས་ཁུལ་གཅིག་ང་ཚོས་དམིགས་འཛུགས་བྱས་ནས་དེའི་ནང་ནས་ཕ་མ་100་ཐམ་པ་ལ་ང་ཚོ་གི་དེ་གི་ལས་འཆར་དེ་ཕར་སྤེལ་ལས་གཞི་དེ་སྤེལ་ཐུབ་ཡ་གི་དུས་དམིགས་ཚད་ཟིན་ཡོད་རེད། ད་ལྟ་དེ་དམིགས་ཚད་དེ་ད་ལྟ་འགྲོ་བཞིན་པ་རེད། ལོ་ཆུང་བྱིས་པ་མང་པོ་ཅིག་གཏན་འཇགས་སློབ་གྲྭ་ཁག་ནང་ལ་ཡོད་རེད། གཏན་འཇགས་སློབ་གྲྭ་ཁག་ནང་ལ་ཡོད་པའི་གི་སློབ་ཕྲུག་ཚོ་གི་ཕ་མ་ཚོ་ད་ཅིག་སློབ་ཕྲུག་ཚོ་རང་གི་འཁྲིས་ལ་བྱིས་པ་ཚོའི་འཁྲིས་ལ་མེད་དུས་ཙམ་པ་ཁོང་ཚོའི་ཆེད་དུ་རྣམ་པ་ཚོ་གི་ད་ལས་དོན་འདྲ་བོ་ཅིག་ག་རེ་གནང་ཐུབ་ཀྱི་ཡོད་རེད། ད་ལས་འཆར་འདི་ཚོ་གི་ཁོང་ཚོ་ལ་ག་འདྲའི་ཕན་ཐོགས་ཡོང་གི་ཡོད་རེད། ལའོ། ད་ད་ལྟ་ང་ཚོ་གི་དམིགས་འཛུགས་དེ་ག་རེ་རེད་ལབ་པ་ཡིན་ན། རྩ་བའི་ཆ་ནས་དེ་ག་རེ་ནམ་རྒྱུན་གྱི་སློབ་གསོ་གི་ནང་ལ་ཕ་མ་དེ་སྤུ་གུ་གི་མི་ཚེ་གི་ནང་གི་དགེ་རྒན་དང་པོ་ཡིན་ཟེར་དུས་སྐབས་སུ་རྩ་བའི་ད་ང་ཚོ་གི་བོད་ཡིག་སློབ་གྲྭ་རང་ལ་ད་འདི་ཟླ་གཉིས་ཀྱི་གཏན་སྡོད་ཀྱི་འདི་འདྲ་གི་སློབ་ཕྲུག་ཡིན་པ་ཡིན་ན་ཁོ་ཐད་ཀར་གྱི་ང་ཚོའི་ལས་བྱེད་ཀྱི་ང་ཚོའི་འདུག་བྱས་ནས་ཕར་འགྲོ་ནས་འདི་འདྲའི་དེ་གས་ཡོད་མ་རེད། ཡིན་པ་ཡིན་ན་ལས་ང་ཚོ་གི་འདི་གི་ཕ་མ་དེ་བརྒྱུད་བྱས་ནས་འདུག་བྱས་ནས་ཨ་ལི་ཁོ་སློབ་གྲྭ་མ་ང་ཚོའི་དམིགས་ཡུལ་དེ་འདི་རེད། སྤུ་གུ་སློབ་གྲྭ་མ་འགྲོ་སྔོན་ནས་བཟུང་སྟེ་ཕ་མ་ལ་ང་ཚོས་ལམ་སྟོན་བྱས་པ་ཡིན་ན་སློབ་གྲྭ་ང་མ་འགྲོ་སྔོན་ལ་སྤུ་གུ་སློབ་གྲྭ་འགྲོ་ཡ་ལ་ཕ་མའི་ངོས་ནས་སྐྱེད་སྲིང་བྱེད་ཡ་ལ་གྲ་སྒྲིག་ག་རེ་ཡོང་གི་འདུག་ཨ་ནི་སློབ་གྲྭ་མ་འགྲོ་གི་སྔོན་ལ་ད་རྨང་གཞི་རྩ་བ་བརྟན་པོ་ཅིག་བཙུགས་ཐུབ་ཡ། ད་འདི་ད་ལྟ་གི་ཤེས་ཡོན་སློབ་གསོ་གི་ཁྱབ་ཁོངས་ནས་ག་ལབ་དགོས་རེད། རྨང་གཞི་དེ་དཔེ་གནད་འགག་ཆེ་ཤོས་ཅིག་བརྩི་གི་ཡོད་རེད། མི་ཚེ་གི་བརྒྱུད་རིམ་ཁོ་རང་གི་ནང་ན་སློབ་གྲྭ་མ་འགྲོ་གི་སྔོན་དེ་གལ་ཆེ་ཤོས་བརྩི་གི་ཡོད་རེད། ཨ་ནི་སློབ་གྲྭ་འགྲོ་བའི་བརྒྱུད་རིམ་དེ་ད་ང་ཚོ་གི་རྒྱུན་ལྡན་གི་ཁོ་འགྲོ་སྟངས་གི་ཆ་རྐྱེན་ཅིག་ཆགས་བསྡད་ཡོད་རེད་མ་གཞི། འོ་དེ་བྱེད་དུས་སྐབས་སུ་ང་ཚོས་སྤུ་གུ་སློབ་གྲྭ་མ་འགྲོ་སྔོན་ལ་ཨ་ནི་གྲ་སྒྲིག་ག་རེ་བྱེད་དགོས་ཡོད་མེད། སློབ་གྲྭ་འགྲོ་བའི་མི་ཚེ་གི་བརྒྱུད་རིམ་ཆ་ཚང་གི་ནང་གི་རྨང་གཞི་བཙུགས་ཡ་ལ་ག་རེ་བྱེད་དགོས་ཡོད་མེད། འདིའི་སྒང་ལ་ང་ཚོས་ཤུགས་རྒྱབ་ཀྱི་ཡོད་རེད། སློབ་གྲྭ་འགྲོ་ཚར་བའི་རྗེས་ཀྱི་དེ་ཚོ་ལ་ང་ཚོ་གི་དམིགས་བསལ་གྱི་ད་ལྟ་གི་ཀློག་ཡག་གི་མཐུན་རྐྱེན་གྱི་ཆེད་དུ་ད་ང་ཚོ་འཛིན་གྲྭ་ལྔ་པ་མན་འདབ་བར་དུ་ང་ཚོ་གི་ག་ལབ་དགོས་རེད། ལྔ་པ་མན་འདབ་ཀྱི་སྤུ་གུ་ལ་ཀློག་ཡག་གི་བོད་ཡིག་རང་གི་སྒང་ནས་ནི་པར་རིས་ཡོད་རྒྱུ་གི་ཕྱི་རྒྱལ་གྱི་སྤུ་གུ་དེ་ཚོ་ལ་མཐུན་རྐྱེན་ཡོད་པ་ནང་བཞིན་གྱི་དེབ་ཀྱི་སྤུས་ཚད་དང་རི་མོ་གི་སྤུས་ཚད་དང་ཨ་ནི་སྒྲུང་གི་སྤུས་ཚད་ཚང་མ་གི་སྒང་ལ་གང་འཛོམས་འཛོམས་འཛོམས་ཅིག་གི་སྒང་ལ་ཨ་ནི་ཤུགས་སྣོན་རྒྱབ་ཡག་གི་སྒང་ནས་འདི་བྱེད་ཀྱི་ཡོད་རེད། ད་སྤུ་གུ་སྐྱེས་ཚར་ནས་བྱས་ནས་འཛིན་གྲྭ་འགོ་མ་བཙུགས་བར་གྱི་དུས་ཚོད་དེ་ཞེ་པོ་ཅིག་ད་ཤེས་ཡོན་སློབ་གསོའི་ཐད་ལ་ཅིག་གི་ཆེད་ལས་ཀྱི་མཁས་པ་སློབ་སྦྱོང་གནང་མཁན་ཞིབ་འཇུག་གནང་མཁན་དེ་ཚོ་གི་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད་གསུངས་སོང་། ད་རྣམ་པ་ཚོ་གི་ནི་ཡིན་ནའི་འདི་དུས་ཚོད་དེ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད། འདི་འདྲ་ལ་དམིགས་ནས་ཕ་མ་ཚོ་ལ་སློབ་གསོ་ལམ་སྟོན་གནང་ཡ་དེ་འདྲ་གནང་གི་ཡོད་རེད། སྐྱེས་ནས་བྱས་ནས་འཛིན་གྲྭ་མ་འགྲོ་བར་གྱི་དུས་ཚོད་དེ་གནད་འགག་ཆེན་པོ་ག་ཅིག་ཆགས་ཀྱི་ཡོད་རེད། ད་དེ་ད་ལྟ་ཀུན་བཟང་ལགས་ང་ཚོས་ད་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་ང་ཚོས་དེ་རེད། ད་ལྟ་ང་ཚོ་གི་བསམ་པ་འདི་ལ་ང་ཚོ་ཕ་མ་དང་སྤྱི་ཚོགས་རེད། སློབ་གྲྭ་རེད། འདི་འདྲའི་གི་ཁྱིམ་ཚང་གི་ཁོར་ཡུག་དང་སློབ་གྲྭ་གི་ཁོར་ཡུག་དང་སྤྱི་ཚོགས་ཀྱི་ཁོར་ཡུག་གསུམ་ཀ་གི་ངོས་འཛིན་ཅིག་ག་རེ་ཆགས་བསྡད་ཡོད་རེད་ལབ་ན། སྤུ་གུ་སློབ་གྲྭ་འགྲོ་ཚར་བའི་རྗེས་ལ་ཨ་ནི་ད་སློབ་གྲྭ་འགྲོ་བ་འགོ་བཙུགས་པ་དང་ཨ་ནི་ཁོ་མཐུན་རྐྱེན་སྦྱར་དགོས་རེད། རོགས་པ་རྒྱབ་དགོས་རེད། ཅིག་ དེ་འདྲས་བྱས་ན་ཨ་ནི་ཁོ་མི་ཚེ་གི་མདུན་ལམ་གི་སྒང་ལ་ཕར་ཁྲིད་ཐུབ་ཡ་ཅིག་ཡོང་གི་རེད་བསམ་ཡ་གི་ངོས་འཛིན་ཅིག་ཡོད་རེད་དེ། ད་དེ་མ་རེད་ལབ་ཡ་དེ་ཡོད་མ་རེད་དེ། ཡིན་ན་དེ་ལས་ཀྱང་གལ་ཆེ་ཤོས་དེ་ག་རེ་ལབ་ན་སྤུ་གུ་སློབ་གྲྭ་མ་འགྲོ་གི་སྔོན་ལ་ཨ་ནི་སྐྱེད་སྲིང་བྱེད་ཡ་དེ་གནད་འགག་ཆེན་པོ་རེད་ཟེར་ཡ་གི་སྡོམ་ཚིག་ཅིག་ཡོང་གི་ཡོད་རེད། དེ་ག་འདྲ་གི་སྡོམ་ཚིག་ཆགས་ཡོང་གི་ཡོད་རེད་ལབ་ན། ང་ཚོའི་མི་གཅིག་གི་མི་ཚེ་གི་ནང་ལ་དཔེ་མཚོན་གཅིག་ཞུས་པ་ཡིན་ན། མི་གཅིག་གི་མི་ཚེ་ཧྲིལ་པོ་གི་ནང་ལ་ང་ཚོས་བསླབ་པ་འཚར་ལོངས་བྱེད་ཡ་ཅིག་ཡོད་རེད་བ། བསླབ་པ་འཚར་ལོངས་བྱེད་ཡ་དེ་ང་ཚོས་སྤུ་གུ་སྐྱེས་ནས་བྱས་ནས་ལོ་3-4་གི་བར་གྱི་འཚར་ལོངས་དེ་མི་གི་མི་ཚེ་གི་ནང་གི་བསླབ་པ་འཚར་ལོངས་མགྱོགས་ཤོས་དང་བསླབ་པ་གི་འཚར་ལོངས་ཤུགས་ཆེ་ཤོས་དེ་བརྩི་གི་ཡོད་རེད། དེའི་རྗེས་ལ་ཨ་ནི་ང་ཚོའི་མི་ཚེ་མི་ལོ་40-50་ག་ཚོད་བསྡད་པ་ཡིན་ན་བསླབ་པ་གི་འཚར་ལོངས་གི་ད་ལྟ་གི་ང་ཚོ་གི་ཡང་བསླབ་པ་གི་ངོ་བོ་གི་ད་ལྟ་གི་ང་ཚོའི་ཀླད་རྩ་གི་དེ་ཚོ་གི་འཚར་ལོངས་གི་ངོ་བོ་དེ་གསུང་གི་ཡོད་རེད། འདི་གི་འཚར་ལོངས་དེ་ད་ཧམ་ཟི་ཡ་འཚར་ལོངས་ཞེ་དྲག་ཆེན་པོ་ཆགས་ཡ་མི་འདུག་ཁོ་རང་སོར་ཏིས་མི་ཤེས་རང་སོར་ནི་བསྡད་གི་འདུག་ཟེར་གི་ཡོད་རེད། འདི་གི་འཚར་ལོངས་བྱུང་ཡ་དེ་ད་ལྟ་གི་ལོ་3་ནས་ལོ་3-4་གི་བར་གི་འཚར་ལོངས་གི་བརྒྱུད་རིམ་འདིའི་སྒང་ལ་ཨ་ནི་ཕ་མ་དེ་ཚོ་གི་ཅིག་སྐྱེད་སྲིང་ཅིག་སྤུ་གུ་གི་སེམས་ནང་ལ་ཁོ་ཞི་བདེ་འཁོར་ཡ་དང་བརྩེ་བ་སྤྲད་ཡ་དང་ཅིག་བག་ཆགས་བཟང་པོ་བཞག་ཡ་དང་དེ་འདྲའི་གི་བྱམས་སྐྱོང་ཡག་པོ་ཅིག་རག་པ་ཡིན་ན་ཨ་ནི་མི་དེ་གི་བསམ་བློ་གི་ནང་ལ་ཅིག་ག་ལབ་དགོས་རེད། དངངས་སྐྲག་རེད། གདེང་ཚོད་མེད་པ་རེད། ཅིག་དེ་འདྲའི་གི་ཅིག་ཁོང་ཁྲོ་ཚ་བོ་རེད། ཅིག་ཕ་མ་གི་ཁྱིམ་ཚང་གི་ཁོར་ཡུག་གི་ནང་ལ་ཅིག་ནམ་རྒྱུན་ཨ་རག་འཐུང་ཡ་དང་ཅིག་བཟའ་ཚང་གཉིས་མ་འཆམ་པ་དང་དེ་འདྲའི་གི་བག་ཆགས་མ་བཞག་པ་ཅིག་ནི་ཁོ་ཞི་བདེ་བག་ཕེབས་ཀྱི་སྒང་ནས་བརྩེ་བ་ཆེན་པོ་གི་བསྐྱངས་ཐུབ་པ་ཡིན་ན་བསླབ་པ་གི་འཚར་ལོངས་དང་དེ་ཚོ་ཤུགས་ཆེན་པོ་ཅིག་ཡོང་ཡ་གི་བརྒྱུད་རིམ་གི་ནང་ལ་དཔེ་གནད་འགག་ཆེན་པོ་ཡིན་པ་གི་ཁོ་ག་ལབ་དགོས་རེད། གྲུབ་དོན་དེ་འདྲའི་ཁོ་བདེན་དཔང་མི་ཚང་མ་གི་ཁུངས་འཕེར་ཡ་དེ་འདྲའི་གི་ཅིག་གྲུབ་དོན་ཅིག་བཞག་ཡོད་དུས་སྐབས་སུ་དེ་ང་ཚོས་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ད་དེ་བརྒྱུད་རིམ་དེ་རྩ་བའི་ཆ་ནས་ཁོ་ཞིབ་འཇུག་གི་གྲུབ་དོན་ཆེན་པོ་ཅིག་ཡིན་དུས་སྐབས་སུ་ང་ཚོས་ཡང་ཁོ་དུས་ཚོད་ཐུང་ཐུང་ཅིག་གི་ནང་ཞུ་ཐུབ་ཡ་ཅིག་རེད་མི་འདུག་མི་ཤེས། འདི་ནང་ལ་གནད་འགག་ཆེན་པོ་མང་པོ་འདུག་ཀླད་པ་འཚར་ལོངས་བྱེད་ཀྱི་དུས་ཚོད་དེ་སྐྱེས་ནས་བྱས་ནས་ལོ་3-4་བར་ལ་ད་འཚར་ལོངས་བྱེད་དེ་མགྱོགས་ཤོས་དང་དེ་ཅིག་འཕེལ་རྒྱས་འགྲོ་ཡ་དེ་གང་ལྟར་མྱུར་ཤོས་ཡིན་པ་སོང་ཙང་དེ་དུས་ཚོད་དེ་གནད་འགག་ཆེན་པོ་ཡིན་པའི་སྐོར་ལ་ཅིག་གསུངས་རེད། སྤུ་གུ་སྐྱེས་ནས་བྱས་ནས་ལོ་3-4་བར་གྱི་རིང་ལ་ཕ་མ་ཚོ་གི་ངོས་ནས་ཅིག་གནང་དགོས་ཡ་འདྲ་བོ་ཅིག་ག་རེ་ཡོད་རེད་ད། ཕ་མ་ཚོ་ལ་ཟབ་སྦྱོང་ག་རེ་གནང་གི་ཡོད་རེད་ད། དེ་ང་ཚོས་ཟབ་སྦྱོང་འདུག་སེ་བྱས་ནས་མར་གནང་ཡ་དེ་འདུག་སེ་བསྡད་ཀྱི་ཡོད་རེད། ད་ཕ་མ་ཚོ་གི་སྤུ་གུ་སྐྱེས་ནས་བྱས་ནས་ཨ་ནི་ད་ད་ལྟ་གི་འཚར་ལོངས་ཀྱི་བརྒྱུད་རིམ་དེ་དུས་རིམ་ཅིག་དབྱེ་བ་ཕྱེ་ནས་དེའི་བར་ལ་འདི་འདྲ་རེད། འདི་འདྲ་འདི་འདྲ་རེད་ཟེར་ནས་གནད་འགག་ཅིག་ལམ་སྟོན་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་ང་ཚོ་གལ་ཆེ་ཤོས་དེ་ཕ་མ་གི་ཁྱིམ་ཚང་གི་ཁོར་ཡུག་གི་ནང་ལོགས་ལ་ད་གང་ལྟར་ང་ཚོས་རྡོག་རྡོག་ཅིག་ཞུས་པ་ཡིན་ན། ད་ཕ་མ་གི་ནང་ལོགས་ལ་ཨ་རག་གཏོང་མཁན་ཡོད་པའི་བཟོ་འདྲ་བོ་དང་། ཨ་ནི་ཕ་མ་གི་ནང་ལོགས་ལ་ཅིག་ཐ་མག་ཤུགས་ཆེན་པོ་གཏོང་མཁན་ཡོད་པའི་བཟོ་འདྲ་བོ་དང་། ཡང་བཟའ་ཚང་གཉིས་མ་འཆམ་པ་གི་འཁྲུག་འཛིང་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་བོ་དང་། ཡང་བུ་གུ་གི་ག་ལབ་དགོས་རེད། བུ་གུ་ལ་ལྟ་སྐྱོང་བྱེད་ཡ་ལ་སྣང་མེད་བྱས་ནས་ཡང་ཕ་མ་སོ་སོ་གི་ཅིག་ག་ལབ་དགོས་རེད། བུ་གུ་ལ་ལྟ་ཡ་ལ་ཏོག་ཙམ་ཅིག་དུས་ཚོད་མ་བཏང་བྱས་ནས་སོ་སོ་སྟབས་བདེ་བོ་དུས་ཚོད་བཏང་ཡ་གི་ཆེད་དུ་བུ་གུ་གི་ལག་པ་ལ་ཁ་པར་བཞག་གི་ཡོད་པའི་བཟོ་འདྲ་བོ་དང་། བུ་གུ་བརྙན་འཕྲིན་ལ་ལྟ་བཅུག་ནས་བཞག་གི་ཡོད་པའི་བཟོ་འདྲ་བོ། དེའི་སྒང་ལ་ཡིན་ན་བུ་གུ་ལོ་5་གི་སྔོན་གྱི་འཚར་ལོངས་ཀྱི་བརྒྱུད་རིམ་གྱི་ནང་ལ་བུ་གུ་གི་ཀླད་པ་གི་འཚར་ལོངས་རེད། གཟུགས་པོ་གི་འཚར་ལོངས་རེད། མིག་གི་འཚར་ལོངས་རེད། དབང་པོ་མིག་གི་དབང་པོ་དང་རྣ་བའི་དབང་པོ་དང་དེ་ཚོ་གི་འཚར་ལོངས་མང་པོ་ཞིག་གི་སྒང་ལ་ཨ་ནི་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་ཡོད་རེད། ཨ་ནི་བུ་གུ་གི་སེམས་ཁམས་ཀྱི་འཚར་ལོངས་ཀྱི་སྒང་ལ་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་ཡོད་རེད། ཤུགས་རྐྱེན་སྡུག་ག་ག་རེ་ཐེབས་ཀྱི་ཡོད་རེད། ཡག་ག་བྱས་པ་ཡིན་ན་ཡང་ཡག་ག་ག་རེ་ཐེབས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་མ་འགྲོ་གི་སྔོན་འགྲོ་གི་སྔོན་ལ་ཨ་ནི་ཕ་མ་དེ་ཚོ་གི་བུ་གུ་གི་ཚུར་བརྡ་ལན་སྤྲད་ནས་སྐད་ཆ་བཤད་ཐུབ་ཀྱི་མེད་ན་ལས་ཕ་མ་གི་དུས་སུ་བྱས་ནས་འཆམ་པོ་བྱས་ནས་ཕ་བུ་གུ་ལ་སྐད་ཆ་བཤད། འགྲེལ་བཤད་རྒྱབ་དེ་འདྲ་བྱས་པ་ཡིན་ན་ཕ་མ་ལ་བུ་གུ་གི་ཚུར་ལན་རྒྱབ་ཐུབ་ཀྱི་མེད་ན་ལས་བུ་གུ་གི་ཚིག་དེ་ཚོ་བུ་གུ་གི་བསམ་བློའི་ནང་ལ་བག་ཆགས་བཞག་ཡ། ཚིག་གི་བག་ཆགས་བཞག་ཡ། ཚིག་གྲུབ་བཟོ་སྟངས་ཀྱི་བག་ཆགས་བཞག་ཡ། རྗེས་མ་སྐད་ཆ་བཤད་སྟངས་ཀྱི་སྒང་ལ་བག་ཆགས་བཞག་ཐུབ་ཡ། འོ་དེ་འདྲའི་གི་བརྒྱུད་རིམ་མང་པོ་ཞིག་གི་ཨ་ནི་སློབ་གྲྭ་ལ་འགྲོ་དུས་སྐབས་སུ་དེ་གི་དུས་ཚོད་བཏང་བཞག་རྒྱུ་གི་བརྒྱུད་རིམ་གྱི་བག་ཆགས་དེ་ཚོ་ཁྱེར་བྱས་ནས་སློབ་གྲྭ་ལ་འགྲོ་དུས་སྐབས་སུ་རྨང་གཞི་ཆགས་ཀྱི་ཡོད་པ། འོ་དེ་འདྲའི་གི་ད་ཉམས་ཞིབ་ཀྱི་གྲུབ་དོན་མང་པོ་ཅིག་ལ་ང་ཚོས་ཞིབ་འཇུག་བྱས་ནས་འདུག་བྱས་ནས་ལམ་སྟོན་ཅིག་བྱེད་ཀྱི་ཡོད་རེད། ད་ད་ལྟ་མདོར་བསྡུས་ཅིག་མི་ཤེས་ཙང་ཞུ་ཐུབ་ཀྱི་མི་འདུག་ང་ཚོས་དེ་བརྒྱུད་ལམ་ནས། སྤུ་གུ་ལོ་ཆུང་ཆུང་ནས་ཅིག་གི་བརྙན་འཕྲིན་ལྟ་ཡས། ད་དེང་སང་ཡིན་ན་ཁ་པར་ལྟ་ཡས། ཨ་ནི་ཨའི་པེཌ་ཟེར་ཡས་ལ་སོགས་པ་དེ་འདྲའི་འཕྲུལ་ཆས་བེད་སྤྱོད་ཤུགས་ཆེན་པོ་བཏང་ཡས་ཅིག་ཡོང་གི་ཡོད་རེད། འདི་ཚོ་གི་སྤུ་གུ་ལ་བག་ཆགས་ངན་པ་འདྲ་བོ་དེ་འདྲའི་གང་ལྟར་ཤུགས་རྐྱེན་ངན་པ་ག་རེ་ཡོང་གི་རེད་པས། ད་ཆུང་དུས་ནས་ངས་དེ་འདྲའི་བཀའ་འདྲི་ཞུ་ཡས་དེ་ད་ཏོག་ཙམ་འདྲ་བོ་ར་ཅིག་ཆགས་ཀྱི་འདུག་གང་ལྟར་ལོ་ཆུང་བྱིས་པ་ལོ་3-4་མ་ཟིན་བར་དུ་ཕ་མ་ཚོ་གིས་སྤུ་གུ་དེ་འཚར་ལོངས་ཡག་པོ་ཡོང་ཡས། གསོ་སྐྱོང་ཡག་པོ་ཡོང་ཡས། སྐྱེད་སྲིང་ཡག་པོ་ཡོང་ཡས་ལ་ཕ་མ་གི་ངོས་ནས་ཅིག་ག་རེ་ར་ཅིག་གནང་དགོས་ཀྱི་རེད་པས་ད། ད་དཔེ་ཆ་བཞག་ན་ང་ཚོ་གི་ད་ལྟ་གི་ད་ང་ཚོའི་ད་ལྟ་གི་དུས་རབས་འདི་ནང་ལ་ག་ལབ་དགོས་རེད། ཚན་རིག་དེ་ཡར་རྒྱས་འགྲོ་དེ་འདྲ་བྱེད་དུས་སྐབས་སུ་ཕ་མ་གི་སློབ་གསོ་ཡག་པོ་ཅིག་བཏང་མ་ཐུབ་མཁན་གྱི་ཕ་མ་དེ་འདྲ་ཡིན་པ་ན་ལམ་སང་སོ་སོའི་དུས་ཚོད་ཡག་པོ་བཏང་ཡག་གི་ཆེད་དུ་གྲོགས་པོ་ཅིག་མཉམ་དུ་སྐད་ཆ་བཤད་དགོས་ན་སོ་སོ་ལྷོད་ལྷོད་བསྡད་དགོས་ན་སྤུ་གུ་ལག་པ་ཁ་པར་བཞག་བཞག་ཡ་ད་དེ་འདྲའི་གི་རིགས་ཅིག་ཡོང་གི་ཡོད་རེད་བ། ཁ་པར་དང་བརྙན་འཕྲིན་གྱི་བརྒྱུད་ལམ་འདི་ཚོ་དཔེ་མཚོན་ཅིག་ཞུས་པ་ཡིན་ན། འདིའི་སྒང་ནས་བསྡད་པ་ཡིན་ན་སྤུ་གུ་གི་ད་ལྟ་གི་སློབ་ཚན་ཁྲིད་ག་ཕར་རྗེས་ལ་སྤུ་གུ་མར་སློབ་གྲྭ་ལ་འགྲོ་དུས་སྐབས་སུ་དོ་སྣང་འདི་ཚོ་བརླག་གི་ཡོད་པ་དེ་ཚན་རིག་གི་ཁོ་འདི་ཞིབ་འཇུག་པ་འདི་ཚོ་གི་སློབ་གསོ་པ་འདི་ཚོ་གི་ཞིབ་འཇུག་བྱས་ནས་གྲུབ་དོན་ཅིག་མཐོང་གི་ཡོད་རེད། ཁོ་ག་རེ་ལབ་ན་ང་ཚོ་གི་དགེ་རྒན་འདི་ཚོ་གི་ཁ་པར་ནང་གི་དེ་ནང་བཞིན་གྱི་ཕ་གི་ལ་ཅིག་ང་ཚོ་གི་དེ་བརྙན་འཕྲིན་གྱི་ནང་ལོགས་ཀྱི་སྙིང་རྗེ་བོ་སྒྲ་སྙིང་རྗེ་བོ་ཡོད་པ། བཟོ་ལྟ་སྙིང་རྗེ་བོ་ཡོད་པ། ཚོན་ཁྲ་སྙིང་རྗེ་བོ་ཡོད་པ། ལམ་སང་ལམ་སང་མྱུར་པོ་བྱས་ནས་ཁོ་འགྱུར་བ་ཐེབས་འགྲོ་ཡ་འདི་འདྲས་ཅིག་དགེ་རྒན་འདི་ཚོ་གི་མ་ཁོ་སྡིངས་ཆ་སྒང་ནས་གནང་ཐུབ་ཀྱི་མེད་དུས་སྐབས་སུ་སྤུ་གུ་ཕ་གི་ཁ་པར་དང་འདི་ག་ལབ་དགོས་རེད། བརྙན་འཕྲིན་གྱི་སྒང་ནས་དེ་ལ་འཐོམ་བསྡད་ཡ་གི་དུས་ཚོད་མང་པོ་ཅིག་བཅད་བཞག་དུས་སྐབས་སུ་སྤུ་གུ་མ་འོངས་པ་ན་སློབ་གྲྭ་ལ་བཏང་དུས་སྐབས་སུ་ཨ་ནི་སློབ་གྲྭ་གི་ནང་ལོགས་ནས་འཛིན་གྲྭ་གི་ནང་ལོགས་ནས་དགེ་རྒན་གྱི་སློབ་ཚན་ཁྲིད་དུས་སྐབས་སུ་གཅིག་དོ་སྣང་བརླག་གི་ཡོད་རེད། ད་གཉིས་དེ་སྤུ་གུ་ཁོ་རང་གི་མིག་གི་དབང་པོ་དེ་འཚར་ལོངས་བྱེད་ཡ་གི་དུས་ཚོད་གནད་འགག་ཆེ་ཤོས་ཅིག་ཡིན་དུས་སྐབས་སུ་དེའི་གི་ཁ་པར་དང་བརྙན་འཕྲིན་གྱི་འོད་དེ་གི་སྤུ་གུ་གི་མིག་གི་འཚར་ལོངས་ཁོ་རང་ལ་སྐྱོན་ཞེ་པོ་ཅིག་རྒྱབ་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་གི་ནང་གི་བསམ་བློ་གི་འཚར་ལོངས་དང་ཕྱི་གི་ལུས་པོ་གི་འཚར་ལོངས་གཉིས་ཆ་ལ་སྐྱོན་ཅིག་རྒྱབ་ཀྱི་ཡོད་པ་དཔེ་མཚོན་གཅིག་ཞུས་ན་ཡང་དེའི་སྒང་ནས་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ད་ནུབ་ཕྱོགས་ཀྱི་སྤྱི་ཚོགས་དེ་ཚོ་དང་ཕྲན་བུ་མ་འདྲ་ས་གཅིག་དེ་འདི་རེད་འདུག་བ། ནུབ་ཕྱོགས་ཀྱི་སྤྱི་ཚོགས་ཁག་ནང་ལ་ཡིན་པ་ན་སྤུ་གུ་ལོ་ཆུང་ཆུང་ནས་ཕ་མ་གིས་སྤུ་གུ་ཆུང་ཆུང་མཉམ་དུ་མི་རྒན་པ་ནང་བཞིན་སྐད་ཆ་བཤད་ནས་གང་ལྟར་ཅིག་གི་དུས་ཚོད་མང་པོ་བཏང་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཁྱོད་རང་ཚོ་མགོ་ཚོས་ཀྱི་མ་རེད། ཤེས་ཀྱི་མ་རེད་ཟེར་ཡས་འདྲ་བོ་ཅིག་སྣང་མེད་དང་སྣང་ཆུང་བཏང་ཡ་གི་ཅིག་རིགས་ཅིག་ཡོད་རེད། འདི་བྱེད་དུས་ཙམ་པ་སྤུ་གུ་ཆུང་ཆུང་ཆུང་དུས་ནས་སྤུ་གུ་མཉམ་དུ་དུས་ཚོད་གང་མང་མང་བཏང་ནས་སྤུ་གུ་མཉམ་དུ་སྐད་ཆ་བཤད། ཁོ་ཚོ་གི་དྲི་བ་བསྐུལ་བ་དེ་ཚོ་ལ་ལན་རྒྱབ་ཡས། འདི་དང་སྦྲགས་ནས་ཡང་ཅིག་ལོ་ཆུང་དུས་ནས་ཆུང་ཆུང་སྐབས་ལ་སྒྲུང་བཤད་དེ་གལ་ཆེན་པོ་རེད་ཟེར་གྱི་འདུག་དེ་འདྲའི་ཐད་ལ་རྣམ་པ་ཚོ་གི་ཡང་ཅིག་དགོངས་ཚུལ་ག་འདྲ་ཡོད། རེད། ཀུན་བཟང་ལགས། འདིའི་སྒང་ལ་ང་ཚོས་གནད་འགག་ཆེ་ཤོས་རིམ་པ་གསུམ་སྒང་ནས་ང་ཚོས་བརྩི་གི་ཡོད་རེད། ག་རེ་ཟེར་ན་གཅིག་དེ་སྤུ་གུ་གི་འཚར་ལོངས་ཀྱི་བརྒྱུད་རིམ་ལ་སྒྲུང་དེ་གི་གོ་བ་དེ་ལེན་མ་ཐུབ་པའི་སྔོན་འགྲོ་དེ་ལ་སྤུ་གུ་ལ་སྐད་ཆ་བཤད་དགོས་རེད་ལབ་ཀྱི་ཡོད་རེད། ང་ཚོ་གི་ར། སྐད་ཆ་གང་མང་མང་བཤད་དེ་སྐད་ཆ་བཤད་དེ་གོ་ཐུབ་ཡ་ད་དེ་འདྲའི་གི་རིམ་པ་སྒང་ནས་འཚར་ལོངས་ཀྱི་བརྒྱུད་རིམ་ཅིག་ཡོང་དུས་ཨ་ནི་སྒྲུང་བཤད་དགོས་རེད་ལབ་ཀྱི་ཡོད་རེད། སྒྲུང་བཤད་ནས་དེའི་བརྒྱུད་རིམ་དེ་ཡར་ཡོང་ཡར་ཡོང་བྱས་ནས་ཁོ་སློབ་གྲྭ་ལ་འགྲོ་དུས་སུ་སླེབས་ཡོང་དུས་ཨ་ནི་སྤུ་གུ་ལ་ཀློག་ཡག་གི་གོམས་གཤིས་དེ་བསླབ་དགོས་རེད་ཟེར། ཀློག་ཡག་གི་གོམས་གཤིས་འཇགས་ཐུབ་པ་བྱས་ཏེ་ཨ་ནི་སྐད་ཆ་བཤད་ཡ། སྒྲུང་བཤད་ཡ། ཨ་ནི་དེབ་ཀློག་ཡག་གི་དེའི་གི་རིམ་པ་གསུམ་དེ་ང་ཚོའི་སློབ་སྦྱོང་བྱེད་ཡག་གི་གོ་རིམ་གྱི་ཁྲོད་ནས་གལ་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཕ་མ་གི་སྐད་ཆ་གང་མང་མང་བཤད་དེ་དེ་དཔེ་གནད་འགག་ཆེ་ཤོས་ཀྱི་ནང་གནད་འགག་ཆེ་ཤོས་ཅིག་བརྩི་གི་ཡོད་རེད། སློབ་གྲྭ་མ་འགྲོ་གི་སྔོན་ལ་དེའི་གི་རྐྱེན་གྱིས་ད་ང་ཚོས་སློབ་གྲྭ་ལ་འགྲོ་དུས་སྐབས་སུ་སྤུ་གུ་ཅིག་རིག་པ་ཡག་ལོས་དང་དེ་འདྲའི་གི་དགེ་རྒན་གྱི་འཛིན་གྲྭ་གི་ནང་ལོགས་ལ་སྤུ་གུ་དེ་རིག་པ་དཔེ་ཡག་པོ་འདུག་ཏོག་ཙམ་ལབ་ན་ལམ་སང་ཤེས་ཀྱི་འདུག་ཟེར་ཡ་དེ་རྒྱབ་ལྗོངས་ལ་ཕར་ལྟ་ག་འགྲོ་དུས་སྐབས་སུ་ཕ་མ་གི་སྐད་ཆ་ག་ཚོད་མང་ལོས་ཅིག་སྤུ་གུ་དེ་མཉམ་དུ་བསྡད་བྱས་ནས་བཤད་ནས་ཚིག་གི་བག་ཆགས་ག་ཚོད་བཞག་བཞག་ཟེར་ཡ་དེའི་སྒང་ལ་ཡོང་གི་ཡོད་རེད། དེའི་སྒང་གི་ཉམས་ཞིབ་གལ་ཆེ་ཤོས་ཅིག་ག་རེ་ལབ་ན། ཕ་མ་དེ་ཚོ་གི་ཆུ་ཚོད་ག་ཚོད་ཅིག་སྤུ་གུ་མཉམ་དུ་ཆ་སྙོམས་ཀྱི་ག་ཚོད་ཅིག་བཏང་ཐུབ་ཀྱི་འདུག་དེ་བཏང་བའི་བརྒྱུད་རིམ་གྱི་ནང་ནས་ཚིག་ག་ཚོད་ཅིག་སྤུ་གུ་ལ་ལབ་ཀྱི་འདུག་གི་སྡོམ་ཚིག་དེ་ནང་ལ་ག་རེ་སླེབས་ཡོད་རེད་ལབ་ན། སྤུ་གུ་སློབ་གྲྭ་ལ་འགྲོ་བ་འགོ་བཙུགས་དུས་སྐབས་སུ་ཕ་མ་གི་དུས་ཚོད་ཞེ་དྲག་མ་བཏང་མཁན་གྱི་ཕ་མ་ཅིག་དང་ཨ་ནི་དུས་ཚོད་མང་པོ་བཏང་མཁན་གྱི་ཕ་མ་གི་བར་ལ་ཁོ་ཚོས་ཉམས་ཞིབ་བྱེད་རྒྱུ་གྲུབ་དོན་གྱི་ཚིག་ས་ཡ་32ཀྱི་ཁྱད་པར་འདུག་ལབ་ཀྱི་ཡོད་རེད། ཚིག་ས་ཡ་32ཀྱི་ཁྱད་པར་ཚིག་གི་བག་ཆགས་བཞག་བཞག་རྒྱུ་དེ་ས་ཡ་32ཀྱི་ཁྱད་པར་ཡོད་རྒྱུ་གི་སྤུ་གུ་ཅིག་ཕ་གིའི་སློབ་གྲྭ་ལ་སླེབས་བསྡད་པ་ཡིན་ན་ཨ་ནི་སྤུ་གུ་དེ་རང་བཞིན་གྱི་དགེ་ལགས་དེ་ཚོ་གི་རིག་པ་ཡག་ལོས་འདུག་ཟེར་ནས་དབྱེ་བ་ཅིག་ཕྱེ་བཞག་གི་ཡོད་རེད་མ་གཏོགས་ཕྱི་རུ་དངོས་གནས་བཤད་ན་ཕ་མ་གི་རྒྱབ་ལྗོངས་ཀྱི་བརྒྱུད་རིམ་གྱི་ནང་ལ་སྤུ་གུ་མཉམ་དུ་སྐད་ཆ་མང་པོ་བཤད། དུས་ཚོད་མང་པོ་བཏང་། ཨ་འདི་བྱས་ནས་ཚིག་གི་བག་ཆགས་བཞག་སྟེ་ཨ་ནི་སྤུ་གུ་དེ་ཚོ་གི་ལམ་སང་སོ་སོ་གོ་མྱོང་ཐོས་མྱོང་ཡོད་རྒྱུ་ཤེས་མཁན་དེ་ཚོ་གི་ལམ་སང་ཁ་སང་པོ་བྱས་ནས་ཅིག་ལབ་སྟེ་དེ་རིག་པ་ཡག་པོ་འདུག་ཟེར། གོ་མྱོང་ཐོས་མྱོང་མེད་རྒྱུ་ཕ་མ་གི་བག་ཆགས་མ་བཞག་རྒྱུ་དེ་ཚོ་དེ་རིག་པ་སྐྱོ་བོ་འདུག་ག་ཚོད་ལབ་ན་ཉན་ཡ་དེ་གོ་ཡ་མི་འདུག་ཟེར་ཡ་འདྲ་བོ་གི་དབྱེ་བ་ཕྱེ་བཞག་སྟེ་ཨ་ནི་མི་ཚེ་གི་ནང་ལ་དབྱེ་འབྱེད་ཀྱི་ཁྲོད་ནས་ཨ་ནི་སྤུ་གུ་དེ་ཡར་འཚར་ལོངས་བྱུང་ཡ་ལ་སྐྱོན་ཆེན་པོ་རྒྱབ་ཀྱི་ཡོད་པ་གི་གནས་ཚུལ་ཆེན་པོ་ཞིག་ལྷག་ཡོང་གི་ཡོད་རེད་ང་ཚོའི་དེང་སང་། ཤེས་ཡོན་སློབ་གསོའི་ཐད་ལ་ཕྱག་ལས་གནང་མཁན་འགའ་ཤས་ཀྱིས་སྤུ་གུ་ཆུང་ཆུང་མཉམ་དུ་རྩེད་མོ་རྩེ་ཡས་ད་གང་ལྟར་དེ་འདྲའི་རྩེད་མོ་རིགས་དེ་འདྲའི་མང་པོ་འདུག་ཁོ་རང་ཚོ་ལ་དམིགས་པའི་སྤུ་གུ་ཆུང་ཆུང་གི་ལོ་ཚད་ལ་དམིགས་པའི་གི་རྩེད་མོ་དེ་འདྲའི་མང་པོ་ཅིག་ཡོད་རེད། ཕ་མ་གིས་དུས་ཚོད་བཏང་ནས་ད་གང་ལྟར་བྱུང་ན་སྤུ་གུ་གཞན་པ་མཉམ་དུ་བྱས་ནས་རྩེད་མོ་རྩེ་ཡས། འདི་མ་བྱུང་ན་ནི་ཕ་མ་གིས་དུས་ཚོད་བཏང་ནས་རྩེད་མོ་རྩེ་ཡས་དེ་ཚོ་གལ་ཆེན་པོ་རེད་ཟེར་གྱི་འདུག་དེ་འདྲའི་ཐད་ལ་རྣམ་པ་ཚོ་གིས་ཡང་ཅིག་ཕ་མ་གཞན་པ་ཚོ་ལ་སློབ་གསོ་ལམ་སྟོན་འདི་འདྲ་གནང་གི་ཡོད་ན་མེད་ན། ཆུང་ཆུང་སྐབས་ལ་རྩེད་མོ་རྩེ་ཡས་ག་འདྲའི་རིགས་ཡག་པོ་ཡོད་རེད་པས། ད་ཀླད་པ་འཚར་ལོངས་ཡོང་ཡས་དང་འདི། ལའོ། ད་ང་ཚོས་འོ་འདིའི་སྒང་ལ་ང་ཚོས་འདི་ལབ་ཀྱི་ཡོད་རེད། ད་ལྟ་གི་སྤུ་གུ་དེ་ཚོ་ཁོ་རང་ཚོ་རྩེད་མོ་རྩེ་སྤུ་གུ་སྤུ་གུ་མཉམ་དུ་རྩེད་མོ་རྩེ་བཅུག་ཡ་ད་ཕ་མ་མཉམ་དུ་རྩེད་མོ་རྩེ་བསྡད་དེ་ད་ཨ་ཅང་ཅང་ཡིན་ཁོ་སྤུ་གུ་དེ་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ་ཁོ། དེ་བྱེད་དུས་སྤུ་གུ་སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ་དེ་གི་ང་ཚོ་གི་ད་ཨིན་ཇི་སྐད་ཀྱི་ནང་ལ་ཞུས་པ་ཡིན་ན་social skills ལབ་ཡ་གི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཁོ་འགྲོ་སྟངས་བསྡད་སྟངས་ཀྱི་ཅིག་ནུས་པ་ཅིག་ཁོ་རང་བཞིན་གྱི་འཚར་ལོངས་ཡོང་ཐུབ་ཡ་ཅིག་ག་རེ་ལབ་ན་སྤུ་གུ་བར་ལ་རྩེད་མོ་རྩེ་བ་ཡིན་ན་ཁོ་རང་ཚོ་གི་ངའི་ཕ་ཕྱོགས་ཀྱི་སྤུ་གུ་དེ་ལ་ལྟ་ནས་ང་རང་ལ་ཅིག་ ཁོ་རང་གཉིས་རྩེད་མོ་རྩེ་བསྡད་ཡོད་རྒྱུ་དེ་སྒང་ནས་རིག་པ་གསར་བ་རྙེད་ཡ་འདྲ་བོ་དང་། ཡང་དེ་དཀའ་ངལ་ཅིག་འཕྲད་པ་ཡིན་ན་དཀའ་ངལ་དེ་སེལ་ཡ་གི་ཐབས་ལམ་འཚོལ་ཡ་དང་། མཚམས་མཚམས་རྩད་ཤོར་བ་ཡིན་ན་ཁོ་རང་ཚོའི་བར་ལ་རྩད་ཤོར་རྒྱུ་དེ་ཡང་རྩད་དེ་ཕར་འཇགས་ཐུབ་ཡ་གི་ཁོ་ནང་འདུམ་བྱེད་ཡ་གི་ལམ་ཁ་འཚོལ་ཡ་དང་། ཡང་ཁོ་རང་ཚོ་དཀའ་ངལ་དེ་སེལ་མ་ཐུབ་དུས་སྐབས་སུ་དཀའ་ངལ་དེ་སེམས་ནང་ལ་དཔེ་དེ་ཆེན་པོ་ཐོག་ནས་ཨབ་སུ་མ་སྡུག་བྱས་ནས་ངེས་ཤོར་ཡ་དང་། ཡང་དེ་ལ་ཡང་ཁོ་སྟངས་འཛིན་བྱེད་སྟངས་ང་ཚོ་གི་ཁ་ལ་འོ་རེད། Emotional Control ལབ་ཡ་གི་ཅིག་ཚོར་བ་ལ་སྟངས་འཛིན་བྱེད་སྟངས་དང་། དེ་འདྲའི་གི་འཚར་ལོངས་ཀྱི་བརྒྱུད་རིམ་དེ་ཚོ་ད་ལོ་1་ནས་ལོ་2་གི་བར་དུ། ལོ་3་གི་བར་དུ། དེའི་བར་དུ་ལ་ཡོང་གི་དེ་ལོ་3་ནས་ལོ་7་གི་ལོ་6་གི་བར་དུ་དེ་འདྲའི་ལ་ཡོང་ཡ་གི་ཚོར་བ་དེ་ཚོ་གི་སྒང་ནས། ཨ་ནི་ཕ་མ་གི་སྤུ་གུ་མཉམ་དུ་བཤད་ན་ཕ་མ་ཁ་ཤས་ཀྱི་སྤུ་གུ་མཉམ་དུ་རྩད་ཤོར་དུས་སྐབས་སུ་ལམ་སང་སེམས་ཁུར་བྱེད་ནི་ཅིག་བྱེད་ཀྱི་འདུག་དེ་ཚོ་སེམས་ཁྲལ་ཞེ་དྲག་ཆེན་པོ་བྱེད་དགོས་མ་རེད་ཟེར། གནས་ཚུལ་ཆེན་པོ་ལྷག་གི་མི་འདུག་བསམ་ན། རྩད་ཤོར་བ་ཡིན་ན་བཞག་བཞག་ན་ཡང་ཁོ་རང་ཚོ་འདི་ནང་ལ་འདི་དགོས་ཡག་གི་ནུས་པ་ཅིག་འཚར་ལོངས་ཡོང་གི་ཡོད་རེད། གཉིས་མཉམ་དུ་རྩད་ཤོར་ན་རྩད་དེ་ཡང་འདི་དཀའ་ངལ་དེ་རྩད་ཤོར་རྒྱུ་གི་དཀའ་ངལ་དེ་སེལ་བ། ཡང་མིན་ན་ཁོ་རང་ཚོ་ལ་དགོས་ཡག་གི་དགོས་མཁོ་ཅིག་ཡོད་པ་ཡིན་ན་འདི་སྒང་ལ་དཀའ་ངལ་ཡོད་པ་ཡིན་ན་ཡང་མཉམ་རུབ་བྱས་ནས་སེལ་ཐུབ་ཡ། འོ་འདི་འདྲའི་གི་སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ་དང་འདི་སྒང་ནས་ཁོ་རང་ཚོ་དཀའ་ངལ་སེལ་ཡ་དང་། འདི་འདྲའི་གི་བསམ་བློ་འཁོར་ཡ་དང་། རིག་པ་གསར་བ་རྙེད་ཡ་དང་། འདི་འདྲའི་གི་འཚར་ལོངས་ཀྱི་ཤུགས་རྐྱེན་ཡག་པོ་ཅིག་ཡོང་གི་ཡོད་རེད། འདིའི་སྒང་ལ་ཕ་མ་གི་དོ་སྣང་བྱས་ནས་སྤུ་གུ་སྤུ་གུ་མཉམ་དུ་རྩེ་བཅུག་ཡ། ཡང་ཉེན་ཁ་ཡོད་རྒྱུ་དེ་འདྲའི་རྩེ་བཅུག་ཡ་ཡོད་མ་རེད། མི་ཤེས་གཞན་རྩེད་མོ་གི་རིགས་ག་རེ་ཡིན་ན་སྤུ་གུ་སྤུ་གུ་མཉམ་དུ་རྩེ་བཅུག་ཡ་དང་། ཕ་མ་གི་སྤུ་གུ་གི་འདོད་མོས་ལྟར་རྩེད་མོ་རྩེ་ས་དེ་འདྲ་ལ་ཁྲིད་ཡ་དང་། འདི་ཚོ་གནད་འགག་ཆེན་པོ་བརྩི་གི་ཡོད་རེད། འཇམ་དབྱངས་ཞབས་ཞུ་ཁང་གིས་ཡང་ཕྱིའི་རྒྱལ་ཁབ་ཀྱི་སྐད་ཡིག་ནང་ལ་ཡོད་པའི་དཔེ་དེབ་འདི་འདྲས་བོད་ཡིག་ནང་ལ་ཕབ་སྒྱུར་བྱས། ཨ་ནི་ཅིག་སློབ་གྲྭ་ཁག་ནང་ལ་འགྲེམས་སྤེལ་གནང་ཡ་འདི་འདྲས་ཅིག་གནང་གི་ཡོད་ས་རེད། འདི་ཡང་ལས་དོན་འདི་རྒྱ་ཆེ་རེ་འགྲོ་ཅིག་གནང་ཐུབ་ཀྱི་ཡོད་རེད། ད་ལྟ་བར་དུ་རྣམ་པ་ཚོ་གིས་ཕྱིའི་རྒྱལ་ཁབ་ཀྱི་སྐད་ཡིག་ནང་ལ་ཡོད་པའི་དཔེ་དེབ་མང་རེ་འགྲོ་ཅིག་ཕབ་སྒྱུར་བྱེད་ཐུབ་ཡོད་རེད། ཨ་ནི་རྒྱ་ཆེ་རེ་འགྲེམས་སྤེལ་བྱེད་ཐུབ་ཡོད་རེད། ལའོ། ད་འདིའི་སྒང་ལ་ང་ཚོ་ཡང་ད་གཅིག་མཚུངས་ཀྱི་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད། ད་ལྟ་གི་ཕྱི་རྒྱལ་གྱི་དེབ་དེ་འདྲ་སྤུ་གུ་གི་ཆེད་དུ་བྲིས་བཞག་རྒྱུ་ནང་ནས་ཡག་ག་དེ་འདྲ་ང་ཚོ་གི་བདམས་ནས། ཡང་དེབ་ཚང་མ་ང་ཚོ་འོས་བབ་དེ་འདྲ་མ་རེད། འདི་ནང་ནས་འོས་བབ་ཡོད་རྒྱུ་དེ་འདྲ་གི་རིགས་དེ་ང་ཚོ་གི་ཚུར་བསྒྱུར་ཡག་གི་རིགས་དང་། ད་ནི་ང་རང་ཚོ་ངོས་ནས་བརྩམས་བྱས་ནས་ནི་པར་རིས་ཡོད་རྒྱུ་གི་དེབ་དེ་འདྲ་ད་ལྟ་ན་ང་ཚོ་གི་རྒྱ་བོད་ཁྱབ་ཁོངས་ལ་ང་ཚོ་སྤུ་གུ་ད་ལོ་འདྲ་བོ་ཅིག་ཡིན་པ་ན་ང་ཚོའི་སློབ་གྲྭ་ཁག་76་ཙམ་ལ་ང་ཚོ་གི་བསྡུ་བྱས་ནས་དེབ་5000་མ་ཟིན་ཅིག་ང་ཚོ་གི་བཀྲམ་ཡོད་རེད། འདིའི་ལོ་སྔོན་མ་དེ་ཡང་ང་ཚོ་གི་ཤེས་རིག་བརྒྱུད་བྱས་ནས་ཡང་དེབ་2500་ཙམ་བསྡུ་བྱས་ནས་བཀྲམ་ཡོད་རེད། དེ་བྱས་དུས་འདིའི་ཁྱབ་ཁོངས་ནས་ང་ཚོ་ད་ལྟ་བར་དུ་ང་ཚོའི་དེབ་ད་ལྔ་ཙམ་པར་སྐྲུན་བྱས་ནས་འགྲེམས་སྤེལ་བྱས་ཚར་བ་རེད། ད་ང་ཚོའི་ལས་གཞི་དེ་འགོ་བཙུགས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། 2015་ཙམ་ནས་ང་ཚོའི་ལས་གཞི་དེ་འགོ་བཙུགས་ཡོང་རེད་བ། ད་ད་ལྟ་བར་དུ་ཅིག་ད་དཔེ་དེབ་མང་ལོས་འདྲ་ཅིག་རྣམ་པ་ཚོ་གིས་ཕབ་སྒྱུར་བྱེད་ཐུབ་ཡོད་རེད་བོད་ཡིག་ཐོག་ལ། ད་ལྟ་བར་དུ་ང་ཚོས་ཕབ་སྒྱུར་བྱེད་རྒྱུ་ལས་ང་ཚོས་བྲིས་རྒྱུ་དེ་ཅིག་མང་ང་ཡོད་རེད། ང་ཚོ་ད་ལྟ་བར་དུ་དེབ་དགུ་ཙམ་ཡོད། ང་ཚོས་ད་ལྟ་བར་དུ་བཏོན་བཞག་རྒྱུ་ལ་དེབ་དགུ་ཙམ་ཡོད། མང་ཆེ་བ་ང་ཚོ་གི་སོ་སོ་གི་བྲིས་རྒྱུ་གི་སྒང་ལ་འགྲོ་གི་ཡོད་རེད། ད་བསྒྱུར་རྒྱུ་དེ་ང་ཚོ་མཚམས་མཚམས་ག་རེ་ལབ་ན་ཡང་བསྒྱུར་རྒྱུ་དེ་ཁ་ཤས་ཅིག་གོ་སྤུ་གུ་གི་ཁོར་ཡུག་རེད། སྐད་ཀྱི་གཤིས་ཀ་རེད། དེ་འདྲ་གི་ཡང་སྤུ་གུ་ཁོ་རང་ལ་མ་སྐད་དེ་སྦྱང་དུས་སྐབས་སུ་ང་ཚོ་གི་ཅིག་མཚམས་མི་མཚམས་ཟེར་ཡ་དེ་འདྲའི་གི་རིགས་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་སྐབས་སུ་ཡང་ང་ཚོ་གི་ཁོ་སྐད་ཡིག་འདིའི་ནང་རང་ལ་ཁྲིད་ཡ་དེ་གཙོ་འདོན་བྱས་ན་དགེ་མཚན་ཆེ་ཡ་ཅིག་ཡང་མཐོང་གི་ཡོད་རེད། ང་ཚོས་ཡང་མཚམས་མཚམས་དེབ་ཡག་པོ་དང་བསྒྱུར་ན་འཚམ་པ་དེ་འདྲ་ཡོད་ན་ང་ཚོ་གི་བསྒྱུར་གི་ཡོད་རེད། ད་ལྟ་བར་དུ་ང་ཚོས་བསྒྱུར་བཞག་པ་གི་རིགས་དེ་དེབ་གསུམ་བཞི་ཙམ་ཡོད་རེད། གཞན་དེ་ལྷག་མ་དེ་ཚང་མ་ང་ཚོ་གི་དེ་ད་ལྟ་བྲིས་བཞག་རྒྱུ་རེད། བོད་པའི་སྤྱི་ཚོགས་ནང་ལ་བྱིས་པ་གསོ་སྐྱོང་བྱེད་སྟངས། བྱིས་པ་སྐྱེད་སྲིང་བྱེད་སྟངས་ཐད་ལ་རྣམ་པ་ཚོ་གིས་དོ་སྣང་བྱེད་པའི་སྐབས་སུ་འཐུས་ཤོར་ཆེ་ཤོས་ནོར་འཁྲུལ་ཆེ་ཤོས་འདྲ་བོ་ཅིག་ག་རེ་ར་ཅིག་འདུག་དགོངས་ཀྱི་འདུག་བས། ད་ཅིག་རྒྱལ་སྤྱིའི་གི་ད་གང་ལྟར་ཚད་ལྡན་གྱི་ད་ཅིག་འདི་འདྲའི་གི་མཁས་པ་འདི་འདྲའི་གི་ཕ་མ་གི་འགན་འདི་འདྲ་འདི་འདྲ་ཅིག་འཁྱེར་དགོས་རེད། བྱིས་པ་སྐྱེད་སྲིང་བྱེད་སྟངས་ཀྱི་ཐབས་ལམ་འདི་འདྲ་འདི་འདྲ་ཅིག་རེད་ཟེར་གྱི་ཐབས་ལམ་འདི་ཚོ་དང་། ང་ཚོ་བོད་པའི་གི་ཕ་མ་ཚོ་གི་སློབ་ཕྲུག་ད་གང་ལྟར་ལོ་ཆུང་བྱིས་པ་ཚོ་གསོ་སྐྱོང་བྱེད་སྟངས་བར་ལ་བར་ཁྱད་དང་ཅིག་གི་ཁྱད་པར་འདྲ་བོ་ཅིག་ག་ཚོད་འདྲ་བོ་ཅིག་ཐུགས་སྣང་ཡོང་གི་འདུག། ད་དེ་ང་ཚོས་ཟབ་སྦྱོང་དུ་བྱས་ནས་སྤྲད་ཀྱི་ཕ་མ་ཁོ་ཚོ་ལ་དུ་དྲི་བ་ཕུལ་བཅུག་ཡ་དང་། དེ་འདྲའི་ང་ཚོ་ཡི་ཕ་མ་དེ་ཚོ་གི་དོ་སྣང་གནང་སྟངས་དང་དེ་འདྲའི་ལ་ཅིག་ལྟ་དུས་སྐབས་སུ་ད་ལྟ་བར་དུ་ང་ཚོ་བོད་པ་གི་ཕ་མ་དེ་ཚོ་ལ་དེ་འདྲའི་གི་ལམ་སྟོན་མ་རག་རྒྱུ། ལམ་སྟོན་རག་ཡ་ལ་ཕ་མ་དེ་ཚོ་དཔེ་དགའ་བོ་ཡོད་རྒྱུ་དེ་འདྲའི་གི་རྣམ་འགྱུར་ང་ཚོ་ཤུགས་ཆེན་པོ་ཞིག་མཐོང་གི་ཡོད་རེད། ཕ་མ་དེ་ཚོ་གི་དཔེ་མ་སྲིད་ཡག་པོ་འདུག་ཟེར། ད་ང་ཚོ་གི་ཡག་དྲག་ནི་དེ་མ་རེད། དེ་ལས་ད་ལྟ་གི་དེ་དང་པོ་ཡིན་ཙང་ཨ་ནི་དེ་འདྲའི་ཅིག་ཡོད་ན་བསམ་ཡ་གི་སོ་སོ་ཕ་མ་སུ་ཡིན་ན་སོ་སོ་སྤུ་གུ་ཡག་པོ་ཅིག་ཆགས་ན་མི་ཚེ་འདི་ནང་ལ་མ་བསམ་ནི་གི་ཕ་མ་གཅིག་ཡང་ཡོད་མ་རེད་བ། རེད། དེ་མེད་དུས་སྐབས་སུ་འདིའི་གི་སྒང་ལ་གནད་འགག་གི་ལམ་སྟོན་ཅིག་བྱས་པ་ཡིན་ན་ཕ་མ་དེ་ཚོ་གི་དཔེ་ཕ་མ་མཉམ་དུ་ཕ་མ་གི་ཁ་ལ་འོ་རེ་སྤུ་གུ་ལ་འཚར་ལོངས་ཀྱི་ཁོར་ཡུག་ག་འདྲ་ཅིག་བསྐྲུན་དགོས་ཡོད་མེད་འགྲོ་སོང་དངུལ་གཅིག་གི་བཏང་མ་དགོས་པ་བྱས་ནས་ཨ་ནི་ཁ་ལ་འོ་རེ་ ཕ་གིའི་ནང་ལ་སོ་སོ་གི་དུས་ཚོད་དང་སྐྱེད་སྲིང་ཅིག་བརྩེ་བ་སྤྲད་དེ་འདྲའི་བྱས་ནས་འཚར་ལོངས་བྱེད་སྟངས་ཀྱི་སྒང་ལ་ཤུགས་རྐྱེན་ཆེན་པོ་ག་ཚོད་ཅིག་སྤྲད་ཐུབ་ཀྱི་ཡོད་མེད་འདི་ཚོ་ར་ཅིག་འཕྲོད་ཡོང་དུས་སྐབས་སུ་ཨ་ནི་ཕ་མ་མང་པོ་གིས་དགའ་བོ་བྱས་དོ་སྣང་ཅིག་གནང་ཡོང་གི་འདུག་གཞན་ཕ་མ་འདི་ཚོ་མང་ཆེ་བ་གི་བསམ་བློའི་ནང་ལ་དང་པོ་དུས་སུ་ཕར་ལྟ་དུས་སྐབས་སུ་གལ་ཆེ་ཤོས་དེ་ད་སློབ་གྲྭ་འགྲོ་ཡ་འགོ་བཙུགས་དུས་སྐབས་སུ་ཨ་ནི་སློབ་ཡོན་བཏང་ཡ་དང་སློབ་ཡོན་སྤྲད་ཡ་ད་ཡ་ད་ལྟ་གི་མཐོ་རིམ་སློབ་གྲྭ་ལ་འགྲོ་དུས་སློབ་ཡོན་ཆེན་པོ་སྤྲད་ཡ་དང་འདི་འདྲའི་གི་སྒང་ནས་ཨ་ནི་མ་འོངས་པ་ན་འཚར་ལོངས་བྱུང་ཡོང་བྱས་ནས་ཅིག་ཆགས་ཀྱི་རེད་ཟེར་ཡ་གི་མ་གཏོགས་སུ་གྱུར་བའི་འདི་ཚོ་ཚང་མ་མ་བྱས་གི་སྔོན་ལ་སྔོན་འགྲོ་གི་ཨ་ནི་འདི་ཚོ་ཚང་མ་གི་སྒང་ལ་རྨང་གཞི་དེ་ག་བ་ལ་བཞག་དགོས་ཡོད་མེད། མ་རྩ་ཆེ་ཤོས་དེ་ག་བ་ལ་བཙུགས་དགོས་ཡོད་མེད། ཨ་ནི་དེ་ལ་དཔག་པའི་འབྲས་བུ་ཆེ་ཤོས་དེ་ག་བ་ནས་ཡོང་གི་ཡོད་མེད་དེ་ངོས་ཟིན་མ་ཐུབ་དུས་སྐབས་སུ་ཨ་ནི་སློབ་གྲྭ་གི་མ་འགྲོ་གི་སྔོན་ལ་རེད་ཟེར་ཡ་དེ་ར་སྤྲད་དུས་སྐབས་སུ་ཨ་ནི་ཁོ་ཚོ་མང་པོ་ཅིག་ཧང་སང་སང་བྱས་ནས་དེ་དངོས་གནས་ཀྱི་གནད་འགག་འདུག་ཟེར་ཡ་གི་ར་འཕྲོད་ཡ་དེ་འདྲའི་གི་ངོས་འཛིན་ཆེན་པོ་ཅིག་ཡོང་བའི་བཟོ་ལྟ་ཅིག་མཐོང་གི་འདུག་ང་ཚོ། ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡིན་པ་ཡིན་ན་སྤུ་གུ་ཆུང་ཆུང་ད་ལོ་ད་གང་ལྟར་ཅིག་10་མན་འདབ་ཡིན་པ་ཡིན་ན་ལོ་ཉི་མ་རེ་ལ་ཆུ་ཚོད་8-9་གཉིད་ཉལ་དགོས་དེ་གལ་ཆེན་པོ་རེད་ཟེར་གྱི་འདུག་ཕ་མ་འགའ་ཤས་འཕྱི་བོ་དེ་ཕ་མ་མཉམ་དུ་སྤུ་གུ་ཡང་གཉིད་ཉལ་དེ་ཚོ་འཕྱི་བོ་ཞེ་པོ་ཉལ་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་གནད་འགག་ཆེ་ལོས་རོགས་ཅིག་ཆགས་ཀྱི་ཡོད་རེད། དུས་ཚོད་གཉིད་ཉི་མ་གཅིག་ལ་ཆུ་ཚོད་8-9་གཉིད་ཁུག་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་པ། གཉིད་ཁུག་ཡས་དེ་དགོང་དག་ཡིན་པ་ཡིན་ན་གང་སྔ་སྔ་ཉལ་དགོས་ཡས་དེ་གལ་ཆེན་པོ་ཡིན་པ། འདི་ཚོ་ཐད་ལ་རྣམ་པ་ཚོ་གི་ཅིག་གི་དགོངས་ཚུལ་ག་འདྲ་ཡོད། ལའོ། འདི་སྒང་ལ་འདི་གནད་འགག་ཆེན་པོ་རེད། སྤུ་གུ་གཉིད་ཁུག་བཅུག་ཡ་དང་འདི་ཚོ་ག་རེ་ལབ་ན་སྤུ་གུ་གི་གཉིད་ཁུག་པའི་བརྒྱུད་རིམ་གི་ནང་ལོགས་ལ་སྤུ་གུ་གི་ཀླད་པ་འདི་ཚོ་འཚར་ལོངས་ཡག་པོ་དཔེ་ཡོང་གི་འདུག་ཨ། ད་ལྟ་གི་སྤུ་གུ་གཉིད་ཁུག་བསྡད་དུས་སྐབས་སུ་སྤུ་གུ་གི་ཀླད་པ་གི་འཚར་ལོངས་ཡག་པོ་ཡོང་གི་ཡོད་ཟེར་ཡ་ཅིག་ཡོད་རེད། ཀླད་རྩ་འདི་ཚོ་ཡ་རྒྱས་ཡ་དང་འདི་འདྲའི་སྒང་ལ་ཁོ་ངལ་གསོ་བྱས་ནས་བག་ཕེབས་པོ་བྱས་ནས་དེ་ལ་ཅིག་ག་ལབ་དགོས་རེད། ཕོག་ཐུག་བཏང་ནས་ཅིག་ཡང་མེད་པ་གི་སྒང་ནས་ལྷོད་ཆགས་པོ་བྱས་ནས། ད་ཕ་མ་ལ་སྦྱར་ནས་ཉལ་གི་ཡོད་པ་ཡིན་ན་འདྲ། ཨ་མ་གི་འོ་མ་ལ་སྦྱར་ནས་ཉལ་གི་ཡོད་ན་འདྲ། དྲོད་ལ་སྦྱར་ནས་ཉལ་གི་ཡོད་ན་འདྲ། འདུག་སེ་བྱས་ནས་ཁོ་ཉལ་ནས་ལྷོད་ཆགས་པོ་བྱས་ནས་ཉལ་བཅུག་པ་ཡིན་ན་ཁོ་འཚར་ལོངས་ལ་ཁོ་འཚར་ལོངས་ཡོང་ཡ་ལ་དགེ་མཚན་ཆེན་པོ་ཅིག་ཡོང་གི་ཡོད་རེད། གཞན་དེ་ག་ལབ་དགོས་རེད། ཡང་ད་ལྟ་གི་ང་ཚོ་གི་ལབ་ཡ་དེ་རེད། ཕ་མ་རབ་སད་དང་འཁྲུག་པ་ཤོར་མཁན་དེ་འདྲ་ཡིན་ན་སྤུ་གུ་གཉིད་ཁུག་ཡ་ལ་ཡ་ཁོ་དེ་བར་ལ་བར་ཆད་ཅིག་བཏང་གི་རེད། འདི་ཁུག་མ་བཅུག་དེ་འདྲ་བྱེད་དུས་སྐབས་སུ་ཨ་ནི་ནང་གི་དེ་འདྲ་གི་ཟང་ངེ་ཟིང་ངེ་གི་སྤུ་གུ་གི་འཚར་ལོངས་ཀྱི་བརྒྱུད་རིམ་ནང་ལ་ཏན་ཏན་བག་ཆགས་སྡུག་ག་ཅིག་ཡོང་གི་ཡོད་རེད། ཨ་ནི་བུ་དྷ་སྐྱབས་ལགས་ཀྱིས་དུས་ཚོད་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་ལགས། ཐུགས་རྗེ་ཆེ། ལགས་སོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་ཞུ་གི་རེད། ཨ་མི་རི་ཀ་རྒྱལ་ཡོངས་དང་འཛམ་གླིང་གི་ས་ཕྱོགས་མང་པོའི་ནང་ལ་སློབ་ཕྲུག་ན་གཞོན་ཚོའི་སྣེ་ཁྲིད་འོག་ལ་ང་ཚོའི་ཚེ་སྲོག་གི་དོན་དུ་གོམ་བགྲོད་ཞེས་པའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་བའི་ནང་ལ་མི་མང་ཁྲི་ཕྲག་མང་པོ་མཉམ་ཞུགས་བྱས་ཏེ། མེ་མདའི་རྐྱེན་གྱིས་མིའི་ཚེ་སྲོག་ལ་གནོད་འཚེའི་ཉེན་ཁ་དེ་དག་དྲན་སྐུལ་བྱེད་ཀྱི་ཡོད་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་སློབ་ཕྲུག་ན་གཞོན་གཙོས་པའི་ཕ་མ་ནང་མི་སོགས་མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཡོད་པ་དང་། དེ་དག་གི་ཁྲོད་དུ་སློབ་ཕྲུག་བུ་མོ་ཨེ་མ་གོན་ཛ་ལིས་ནི་ཉེ་ཆར་ཕྱི་ཟླ་2་པའི་ཚེས་14་ཉིན་མོ་མི་ཞིག་གིས་མེ་མདའ་བརྒྱབ་སྟེ་སློབ་ཕྲུག་ལོ་ཆུང་མི་གྲངས་17་བསད་པའི་དོན་རྐྱེན་དེ་བྱུང་ས། ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཕྷོ་ལོ་རི་ཌའི་པཱརྐ་ལེན་གྲོང་རྡལ་གྱི་མར་ཇོ་རི་སི་ཊོན་མན་ཌོག་ལ་སི་སློབ་གྲྭ་དེའི་སློབ་ཕྲུག་ཡིན་པ་རེད། ཨེ་མ་གོན་ཛ་ལིས་གཙོས་པའི་སློབ་གྲྭ་དེའི་སློབ་ཕྲུག་ཚོས་ད་རེས་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ང་ཚོའི་ཚེ་སྲོག་གི་དོན་དུ་གོམ་བགྲོད་ཞེས་པའི་ལས་འགུལ་དེ་གོ་སྒྲིག་གནང་ཡོད་པ་རེད། ཨེ་མ་གོན་ཛ་ལིས་ཀྱིས་མི་མང་འདུ་འཛོམས་ཀྱི་ཐོག་ལ་གཏམ་བཤད་དེས་མི་མང་པོར་མེ་མདའི་ཉེན་ཁ་དང་ཕྲུ་གུ་བྱིས་པའི་ཚེ་སྲོག་རྩ་ཆེན་ལ་ངོས་འཛིན་བྱེད་དགོས་པའི་ཐོག་ལ་སེམས་འགུལ་ཧ་ཅང་ཆེན་པོ་གཏོང་ཐུབ་ཡོད་པ་རེད། ཉེ་ཆར་ཕྷོ་ལོ་རི་ཌ་མངའ་སྡེའི་ནང་ལ་པཱརྐ་ལེན་སློབ་གྲྭ་འདིའི་ནང་མི་གསོད་ཀྱི་གནས་ཚུལ་ཚབས་ཆེན་དེ་བྱུང་བའི་རྐྱེན་གྱིས་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་ནང་ལ་སློབ་ཕྲུག་ན་གཞོན་མི་རབས་གསར་པ་ཚོའི་ཁྲོད་ལ་མེ་མདའི་གནོད་འཚེ་དེར་ཁོང་ཁྲོ་དང་ཆབས་ཅིག་རྒྱལ་ཁབ་ཀྱི་ནང་ལ་སྲིད་དོན་གྱི་ལས་འགུལ་སྤེལ་རྒྱུའི་ངར་ཤུགས་ཆེ་རུ་ཕྱིན་པའི་ཤུགས་རྐྱེན་ཆེན་པོ་ཞིག་ཀྱང་བྱུང་ཡོད་པ་རེད། ར་ཤི་ཡ་དང་སི་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་དོན་བྱས་ན། སི་རི་ཡའི་ཤར་ཕྱོགས་ས་ཁུལ་དབང་འཛིན་བྱེད་མཁན་གྱེན་ལོག་པའི་ཚོགས་པ་གཅིག་གི་ཁོངས་གཏོགས་མི་མང་སྟོང་ཕྲག་བདུན་ཙམ་ཐེ་བའི་ཁྱོན་བསྡོམས་མི་གྲངས་105,000་ལྷག་ཙམ་ཞིག་ཤར་ཕྱོགས་གྷ་དུ་ས་ཁུལ་ནས་ཉེན་གཡོལ་ཕྱིར་ཐོན་བྱས་ཡོད་པ་རེད། སི་རི་ཡའི་གྱེན་ལོག་ཚོགས་པ་ཧྥ་ལག་ཨལ་རེག་མན་ཟེར་བ་དེ་དང་ར་ཤི་ཡ་དང་སི་རི་ཡའི་གཞུང་དང་མཉམ་དུ་གྲོས་མཐུན་ཞིག་བྱུང་བའི་རྗེས་སུ་འཐབ་འཛིང་པ་དམག་མི་དང་ཁོང་ཚོའི་ནང་མི་སོགས་མི་མང་སྟོང་ཕྲག་མང་པོ་ཞིག་འགྲུལ་འཁོར་ཁག་གི་ནང་ལ་ས་ཁུལ་དེ་ནས་ཕྱིར་ཐོན་བྱེད་ཀྱི་ཡོད་པ་རེད། སི་རི་ཡའི་ནང་འཁྲུག་དམག་འཐབ་འདིའི་ནང་ལ་གྱེན་ལོག་པའི་ཚོགས་པ་ཆེ་ཤོས་ཨང་གཉིས་པ་སྟེ་ཧྥ་ལག་ཨལ་རེག་མན་ཟེར་བ་དེས་ཁ་སང་གཟའ་སྤེན་པའི་ཉིན་མོ་ཁོང་ཚོའི་དབང་འཛིན་འོག་ཡོད་པའི་ས་ཁུལ་ཁག་སི་རི་ཡའི་གཞུང་ལ་རྩིས་སྤྲོད་བྱས་པའི་རྗེས་སུ་གྲོས་མཐུན་འདི་བཞག་ཡོད་པ་རེད། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དར་སྤེལ་དང་སྲུང་སྐྱོབ་ཀྱི་ཐོག་ལ་དམིགས་བསལ་འབྲེལ་མཐུད་པས་དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་སྲིད་གཞུང་ཁག་གིས་འཇིགས་སྐུལ་རིང་ལུགས་ལ་ཉེན་ཁར་ཁག་དཀྲི་བྱས་ཏེ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་སྤྱི་འབངས་མི་སེར་གྱི་ཐོབ་ཐང་ལས་འགུལ་བ་ཚོའི་ཐོག་ལ་དམ་དྲག་བྱེད་ཀྱི་ཡོད་པའི་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་གཟའ་པ་སངས་ཉིན་མོ་ཧྥ་རན་སི་ནང་ལ་མི་ཞིག་གིས་མེ་མདའ་བརྒྱབ་སྟེ་མི་བཞི་བསད་པའི་དོན་རྐྱེན་འདི་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། འདི་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་ཞུ་གི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་འཕྲིན་གཏོང་ལ་ལས་བ་ནི་ལས་རིམ་ངོ་སྤྲོད་ཞུ་མཁན་ཚེ་རིང་ཡིན། གསན་མཁན་རྣམ་པ་ཚོ་ང་ཚོའི་སྔ་དགོང་ལས་རིམ་ཁག་དུས་ཐོག་གསན་རོགས་ཞུ་རྒྱུ་དང་། དེ་བཞིན་ང་ཚོའི་རེས་གཟའ་ལྷག་པ་དང་པ་སངས་ཉིན་གཉིས་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་ཀྱང་དུས་ཐོག་ཏུ་གསན་གཟིགས་གནང་རོགས་ཞུ་རྒྱུ། ཐུགས་རྗེ་ཆེ། This program has come to you from the Voice of America, Washington.